ད་ཚང་མ་ཆོས་གྲོགས་ལྷན་རྒྱས་ཚང་མ་དེ་ད་གིན་ནང་བཞིན་སྐུ་གཟུགས་འདི་ལྷོད་ལྷོད་བྱས་ནས་བཞུགས་ན་ང་ཚོ་དྲན་པ་ཉེར་བཞག་ཞིག་འདི་རོབ་རོབ་རོབ་མ་ཤར་སྒོམ་ཅིག་བྱེད་ཀྱི་ཡིན་ད། དང་པོ་དྲན་པ་ཉེར་བཞག་བསྟན་པའི་མཛོད་རྩ་བའི་ཚིག་འདི་ད་ལྟ་རྣམ་པ་ཚོ་མང་ཆེ་བ་ཕལ་ཆེར་བྲིས་གནང་ཡོད་རྒྱུ་རེད། རེད་བ། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་བ་ལས། དྲན་པ་ཉེར་བཞག་བསྒོམ་པར་བྱ། ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་སུ་ཡོངས་བརྟགས་པས་གསུངས་པ་ནང་བཞིན། དྲན་པ་ཉེར་བཞག་སྒོམ་སྟངས་འདི་གཅིག་གསུངས། དྲན་པ་ཉེར་བཞག་གི་ད་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་མར་བསྟན། ད་དྲན་པ་ཉེར་བཞག་ཞེས་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། རྣམ་པ་ཚོ་བློ་ལ་ཅིག་སེམས་པ་ནང་ལ་ཕལ་ཆེར་མང་ཆེ་བ་ལ་ཡོད་རེད། ཨ་ནི་ངས་འདི་ཞུ་རྒྱུ་ཞུ་རྒྱུ་རྣམ་པ་ཚོའི་སེམས་ནང་ནས་འོ་འདི་རེད་འདི་རེད་ཟེར་ནས་དྲན་གསོ་བླངས་ན། ད་དྲན་པ་ཉེར་བཞག་ཞེས་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་དེ་ནས་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་དྲན་པ་ཉེར་བཞག་གི་ད་སྒོམ་ཡས་དེ་ལུས། ད་སྒོམ་དམིགས་པ་དང་རྣམ་པ་གཉིས་ལོགས་ཀ་ཕྱེ་དགོས་རེད། ཁ་སང་ངས་ཞུས་ཡིན་པ། མོ་ཊ་བཏང་མཁན་དེ་གིས་ལམ་ཁ་ལ་མིག་གཏད་དགོས་རེད་བ། ལམ་ཁ་ལ་དམིགས་དགོས་རེད། རེད་བ། ཨ་ནི་མོ་ཊ་བཏང་སྟངས་དེ་སོ་སོ་གིས་ག་འདྲས་བཏང་དགོས་ཡོད་མེད། རེད་བ། གཡས་ལ་འགྲོ་གི་འདུག་གཡོན་ལ་འགྲོ་གི་འདུག་དཔེ་དེ་འདྲས་ཞིག་བཞག་ཡིན་པ། དེ་ནང་བཞིན་ལུས་དྲན་པ་ཉེ་བར་བཞག་པ་དེ་གིས་ག་རེ་ལ་དམིགས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ལུས་མི་གཙང་བ་ལ་དམིགས་པ་རེད། ལུས་མི་གཙང་བ་ཕར་ཕྱོགས་དེ་བཞག་ཡང་ཚུར་ནས་དེ་དམིགས་པའི་སྐད་ཆ་མ་རེད། ད་སོ་སོའི་གི་སེམས་དེ་གིས་རེད་བ། སེམས་དེ་གིས་ཨ་ནི་ག་རེ་དམིགས་དགོས་རེད་ཟེར་ན། སོ་སོའི་གི་ལུས་མི་གཙང་བ་ལ་དམིགས། སོ་སོའི་དྲན་པ་ཉེར་བཞག་ལ། སོ་སོ་གི་སེམས་དེ་དྲན་པ་ཉེར་བཞག་ལ་སྐྱེ་ཡས་ཀྱི་ཆེད་དུ་སྒོམ་དགོས་རེད་བ། དེ་ལ་སོ་སོ་གི་སེམས་དེ་སོ་སོ་གི་ལུས་མི་གཙང་བ་ལ་དམིགས། ད་ལུས་མི་གཙང་བ་ལ་དམིགས་ནས་ཨ་ནི་སོ་སོ་གི་སེམས་དེ་གིས་ཟག་བཅས་ཀྱི་ལུས་ལ་དམིགས། ཨ་ནི་ཟག་བཅས་ཀྱི་ལུས་དེ་ཉིད་ཨ་ནི་མི་གཙང་བ་ཡིན་པ་སྒོམ། དགོངས་དག་དེ་འཁྲུགས་རེད་དེ། ཟག་བཅས་ཀྱི་ལུས་ལ་དེ་སྡུག་བསྔལ་ཟག་བཅས་ཉེར་ལེན་གྱི་ཕུང་པོ། ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་ལུས་ལ་དམིགས། ཨ་ནི་དེ་འདྲ་བའི་ལུས་དེ་ཉིད་མི་གཙང་བ་ཡི་རང་བཞིན་ཡིན་པ་སྒོམ་ཤོག་ཨ། འོ་འདི་བྱས། ད་ཚོར་བ། ཚོར་བ་དྲན་པ་ཉེ་བར་བཞག་པ་དེ་གིས་ཨ་ནི་ཟག་བཅས་ཀྱི་ཚོར་བ་ལ་དམིགས། ཨ་ནི་ཟག་བཅས་ཀྱི་ཚོར་བ་དེ་ཉིད་ཨ་ནི་ཅིག་སྡུག་བསྔལ་བའི་རང་བཞིན་ཡིན་པ་སྒོམ། ད་ཟག་བཅས་གསུང་ཡས་དེ་ཟག་དེ་ཉོན་མོངས་ལ་བཞག་ཉོན་མོངས་དང་བཅས་པའི་ད་ཚོར་བ་དེ་ཨ་ནི་ཉོན་མོངས་དང་བཅས་པའི་ཚོར་བ་ཡིན་ཕྱིན་ཆད་ལ་ཨ་ནི་སྡུག་བསྔལ་མ་གཏོགས་ད་བདེ་བ་གཏན་གྱི་བདེ་བ་ལབ་མཁན་ཧ་ལམ་ཡོང་མི་སྲིད་པ་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབས་པའི་ཟག་བཅས་ཀྱི་ཚོར་བ་ལ་དམིགས་ནས་ཨ་ནི་དེ་འདྲ་བའི་ཚོར་བ་དེ་སྡུག་བསྔལ་བ་ཡིན་པ་སྒོམ་ན། འོ་ཡ། ལ་ལུས་ཚོར། ད་སེམས། ད་སེམས་དྲན་པར་ཉེ་བར་བཞག་པ་དེ་གིས་ཟག་བཅས་ཀྱི་སེམས་ལ་དམིགས། ཟག་བཅས་ཀྱི་སེམས་དེ་ཉིད་ཨ་ནི་མི་རྟག་པ་ཡིན་པ་སྒོམ་པ་རེད། འོ་ཡ། ད་ཆོས་དྲན་པ་ཉེར་བཞག་འདི་གིས་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཆོས་ལ་དམིགས་ནས་ཨ་ནི་ཆོས་དེ་ལ་མང་པོ་ཞེ་པོ་ཡོད་པ་ཡིན་ཙང་ཁ་ཤས་ཡག་ག་ཡོད་རེད། ཁ་ཤས་སྡུག་ག་ཡོད་རེད། ཁ་ཤས་བླང་དགོས་ཡ་ཡོད་རེད། ཁ་ཤས་སྤང་དགོས་ཡ་ཡོད་རེད། ཨ་ནི་ཀུན་ནས་ཉོན་མོངས་ཅིག་ཡོད་ཙང་སྤང་དགོས་ཡ་དེ་ཀུན་ནས་ཉོན་མོངས་ཀྱི་ཆོས་ཀྱི་ཆོས་བྱས། ཨ་ནི་བླང་དགོས་ཡ་དེ་རྣམ་བྱང་ཆོས་ཀྱི་ཆོས། རེད་བ། ཅིག་ཆོས་དྲན་པ་ཉེ་བར་བཞག་པ་དེ་གིས་ཨ་ནི་ཀུན་ནས་ཉོན་མོངས་ཆོས་ཀྱི་མཆོག་དང་རྣམ་བྱང་ཆོས་ཀྱི་མཆོག་གཉིས་ལ་དམིགས་ནས་ཀུན་ནས་ཉོན་མོངས་ཆོས་ཀྱི་མཆོག་དེ་སྤང་དགོས་པ། རྣམ་བྱང་ཆོས་ཀྱི་མཆོག་དེ་བླང་དགོས་པ་དགོངས་པ་བཞེས་ན། འོ་ཡ། ད་མཚན་ཉིད་གཉིས་སུ་ཡོངས་བརྟགས་པའི་ནང་ནས་མཚན་ཉིད་གཉིས་ཀྱི་ནང་ནས་རང་གི་མཚན་ཉིད་ད་བཤར་སྒོམ་བྱེད་སྟངས་འདི་འདྲས་བྱས། ད་སྤྱིའི་མཚན་ཉིད་རེད་བ། ལུས་དྲན་པ་ཉེར་བཞག་འདི་གིས་ཨ་ནི་ཟག་བཅས་ཀྱི་ལུས་ལ་དམིགས་ནས་སྤྱིའི་མཚན་ཉིད་ག་རེ་སྒོམ་གྱི་རེད་ཞུས་པ་ཡིན་པ་ཡིན་ན། སྤྱིའི་མཚན་ཉིད་ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ། ཆོས་ཀྱི་སྡོམ་བཞིའི་ནང་ནས་ད་འདུས་བྱས་ཐམས་ཅད་མི་རྟག་པ་གསུང་ཡ་འདི་རེད། འདི་སྒོམ་དགོས་པའི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ལུས་དྲན་པ་ཉེ་བར་བཞག་པ་དེ་གིས་ཟག་བཅས་ཀྱི་ལུས་ལ་དམིགས། ཨ་ནི་ཟག་བཅས་ཀྱི་ལུས་དེ་མི་གཙང་བའི་རང་བཞིན་ཡིན་པ། དེ་འདྲ་བའི་ད་ཟག་བཅས་ཀྱི་ལུས་མི་གཙང་བའི་རང་བཞིན་ཡིན་པ་དེ་ཡང་མི་གཙང་བ་དེ་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་རེད་བ། རེད་བ། ཟག་བཅས་ཀྱི་ལུས་དེ་མི་གཙང་བ་དེ་ཡང་སྡུག་བསྔལ་ལྡན་པ་ཡིན་པ། ཨ་ནི་སྡུག་བསྔལ་ལྡན་པ་ཡིན་ཕྱིན་ཆད་ལ་ཨ་ནི་རྒྱུ་དང་རྐྱེན་མ་བྱུང་བ་ཨ་ནི་སྡུག་བསྔལ་མ་བྱུང་བ། རེད་བ། འདི་བསམ་བློ་བཏང་ཡོང་དུས་བདེན་པ་བཞི་གི་ནང་ནས་ཨ་ནི་སྡུག་བསྔལ་ལྡན་པ་ཡིན་པ་འདི་བསམ་བློ་འཁོར། ཟག་བཅས་ཀྱི་ལུས་མི་གཙང་བ་འདི་སྡུག་བསྔལ་ལྡན་པ་ཡིན་པ་ཧ་གོ། ཆོས་ཀྱི་སྡོམ་བཞིའམ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གི་ནང་ནས་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་འདི་དགོངས་པ་བཞེས། རྒྱུ་དང་རྐྱེན་འདུས་པ་ལ་བརྟེན་ནས་སྐྱེས་ཕྱིན་ཆད་ཁོ་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་ཡ་རེད་ཟེར་ནས་མི་རྟག་པ། འདུས་བྱས་ཐམས་ཅད་མི་རྟག་པ་གསུང་ཡས་དེ་འདི་འདྲ་ཞིག་རེད། དེ་ནས་ཚོར་བ་དྲན་པ་ཉེ་བར་བཞག་པ་འདི་ཡི་སྤྱིའི་མཚན་ཉིད་སྒོམ་སྟངས་འདི་ཨ་ནི་ཟག་བཅས་ཀྱི་ཚོར་བ་ལ་དམིགས། དེ་འདྲ་བའི་ད་ཟག་པ་དང་བཅས་པའི་ཉོན་མོངས་དང་བཅས་པའི་ཚོར་བ་ཡིན་ཕྱིན་ཆད་ལ་ད་སྡུག་བསྔལ་བའི་རང་བཞིན་རེད། དེ་འདྲ་བའི་དེ་འདྲ་སོང་ཙང་ཟག་པ་དང་བཅས་པའི་ཆོས་གང་ཡིན་པ་ཚང་མ་སྡུག་བསྔལ་བ་རེད་གསུངས་པ་ཡིན་ཙང་སྤྱིའི་མཚན་ཉིད་སྒོམ་སྟངས་འདི་འདྲ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུང་ཡས་དེ། དེ་འདྲ་བའི་ད་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་ལ་ཏོག་གོ་རྒྱུ་ཐེབས་ཀྱི་རེད། ཐེབས་སྟངས་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། ཟག་བཅས་ཀྱི་ཚོར་བ་རེད་བ། ཟག་བཅས་ཀྱི་ཚོར་བ་ལ་དམིགས་ནས་ཨ་ནི་དེ་སྡུག་བསྔལ་བའི་རང་བཞིན་ཡིན་པ་དེ། ཨ་ནི་སྡུག་བསྔལ་བའི་རང་བཞིན་དེ་ཨ་ནི་ང་རང་ཚོ་གཙོ་བོ་སྲེད་པ་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་པ་རེད་བ། ཟག་པ་དང་བཅས་པའི་སྡུག་བསྔལ་བ་དང་བདེ་བ་ག་རེ་ཞུས་པ་ཡིན་པ་ཡིན་ན་གཙོ་བོ་གཙོ་བོ་སྲེད་པ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་བརྟེན་ནས་སླེབས་ཀྱི་ཡོད་པ་ཡིན་ཙང་། འོ་ད་ཟག་བཅས་ཀྱི་ལུས་མི་གཙང་བ་དང་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་ལྡན་པ་དེ་གཉིས་ཡོང་ཡ་ཡི་རྒྱུ་གཙོ་བོ་དེ་ཨ་ནི་རྒྱུ་ཀུན་འབྱུང་བདེན་པ་རེད་ཤག་རེད་བ། ཨ་ནི་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ཡོང་ས་དེ་ཡང་རྒྱུ་སྡུག་བསྔལ་ག་རེ་རྒྱུ་ཀུན་འབྱུང་བདེན་པ་རེད་ཤག་ཟེར་ནས་བསམ་བློ་བཏང་ཡོང་དུས་རེད་བ། དེ་ནས་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་ལ་འོ་ད་སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་བདེན་པ་ཡིན་པ་ཁོང་དུ་ཆུད། ཆོས་ཀྱི་སྡོམ་བཞི་གི་ནང་ནས་ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུང་ཡས་དེ་རེད། ཉོན་མོངས་དང་བཅས་པ་ལ་ཉོན་མོངས་ཀྱིས་བསྐྱེད་པའི་ཆོས་ཡིན་པ་ཡིན་ན། རྒྱུ་ཉོན་མོངས་ལ་བརྟེན་ནས་སྐྱེ་བའི་ཆོས་ཡིན་པ་ཡིན་ན་སྡུག་བསྔལ་བ་མ་གཏོགས་བདེ་བ་ལ་ཉེ་དེ་བདེ་བའི་རང་བཞིན་ལ་ཉེ་དེ་ཁྱོན་ནས་མེད་པ་བསམ་བློ་འཁོར་ཐུབ་ཀྱི་རེད། དེ་ནས་སེམས་དྲན་པ་ཉེ་བར་བཞག་པ་དེ་གིས་ཟག་བཅས་ཀྱི་སེམས་ལ་དམིགས། ཟག་བཅས་ཀྱི་སེམས་དེ་ཉིད་ནི་མི་རྟག་པ་ཡིན་པ་དེ་བསམ་བློ་འཁོར་ཡོང་དུས་ཟག་བཅས་ཀྱི་སེམས་དེ་ཉིད་སྐྱེ་བ། ཨ་ནི་གནས་པ་འཇིག་པ་སྐྱེ་འཇིག་གནས་གསུམ་བྱེད་ཀྱི་ཡོད་པ། སྐྱེ་བ་སྔ་མ་སྐད་ཅིག་དང་པོ་ལ་བརྟེན་ནས་གཉིས་པ་ཡོང་གི་ཡོད་པ། གཉིས་པ་ལ་བརྟེན་ནས་གསུམ་པ་ནི་ག་ལེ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 ་འཇིག་འགྲོ་གི་ཡོད་པ་དེ་ཧ་གོ་འགྲོ་གི་རེད་གསུངས་རེད། དེ་ཧ་གོ་དུས་ཨ་ནི་ཟག་བཅས་ཀྱི་སེམས་དེ་ཡང་ཨ་ནི་ག་རེ་ཞུ་དགོས་རེད། ད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ། འདི་བསམ་བློ་འཁོར་ཡོང་དུས་ཨ་ནི་ང་རང་ཚོ་ད་ཟག་བཅས་ཀྱི་སེམས་ཀྱི་སྟེང་དུ་ཨ་ནི་ག་རེ་ཞུ་དགོས་རེད། ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ལབ་མཁན་འདི་ཏན་ཏན་སྤང་ཡ་ཡོད་ས་རེད་བསམ་པའི་བསམ་བློ་འཁོར་ཡོང་དུས་བདེན་པ་བཞི་གི་ནང་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤངས་པའི་སྤངས་པ་འགོག་བདེན་ལ་ད་བསམ་བློ་ཞིག་འཁོར་གྱི་ཡོད་ས་རེད། དེ་དུས་བདེན་པ་བཞི་གི་ནང་ནས་ཨ་ནི་ང་རང་ཚོ་ཅིག་འགོག་པའི་བདེན་པ་རེད་བ། སྡུག་བསྔལ་བཀག་པའི་བཀག་པ། སྡུག་བསྔལ་སྤངས་པའི་སྤངས་པ། ད་ཁེ་བཟང་ཞུ་ནའི་རེད། ཕན་ཡོན་ཞུ་ནའི་རེད། ད་འོ་འདི་རེད། ད་ཞི་བ་འགོག་པ་ཞི་བ་གསུང་ཡས་ཞིག་འདུག་བ། ད་སེམས་དྲན་པ་ཉེ་བར་བཞག་པ་འདི་ཡི་སྤྱིའི་མཚན་ཉིད་ག་རེ་སྒོམ་དགོས་རེད་ཞུས་པ་ཡིན་པ་ཡིན་ན། རེད་བ། ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་དགོས་རེད་ད། སེམས་དྲན་པ་ཉེ་བར་བཞག་པ་འདི་ཡི་སྤྱིའི་མཚན་ཉིད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་ཡོང་དུས་ནི་ང་རང་ཚོ་ཅིག་ག་རེ་ཞུ་རེད། འགོག་བདེན་སྡུག་བསྔལ་གྱི་རྒྱུ་ཨ་ནི་ཀུན་འབྱུང་བདེན་པ་སྤང་ཡས་ཀྱི་ཐབས་བདག་མེད་རྟོགས་པའི་ཤེས་རབ་བསམ་བློ་འཁོར། བདག་མེད་རྟོགས་པའི་ཤེས་རབ་དེ་གིས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ཉོན་མོངས་དེ་གི་རྩ་བ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཉིད་ཨ་ནི་རང་དབང་གིས་མེད་པ་དེ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་ཡིས་གང་འཛིན་པ་དེ་ཉིད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་ཡིས་བདག་རང་དབང་གིས་གྲུབ་པ་འཛིན་དགོས་པ་རེད། རང་དབང་གིས་སྐྱེས་པ་གྲུབ་འཛིན་དགོས་པ་རེད། རེད་བ། སྤྱིའི་མཚན་ཉིད་སྒོམ་ཡོང་དུས་ཆོས་ཐམས་ཅད་རང་དབང་གིས་སྟོང་བ་རེད་ཟེར་ནས་བསམ་བློ་འཁོར་ཡོང་དུས་ཨ་ནི་བདག་དེ་ཡང་རང་དབང་གིས་སྟོང་བ་ཡིན་པ་ཧ་གོ། བདག་རང་དབང་གིས་ཡིན་པ་སྟོང་བ་ཧ་གོ་དུས་དེ་གི་འབྲས་བུར་གྱུར་པའི་ང་ཚོ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་རེད་བ། ག་རེ་ཡོད་པ་ཡིན་ན་ཡང་ཨ་ནི་དངོས་པོའི་གནས་ཚུལ་ལ་མེད་པ་ཧ་གོ་དུས་ཨོ་ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་ཉིད་ལ་རྒྱུ་མཚན་གང་ཡང་མི་འདུག་བ། གཙོ་བོ་གཙོ་བོ་ང་རང་ཚོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་དེ་ད་ཀུན་ནས་བསླང་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཨོ་དེའི་གི་དབང་གིས་སླེབས་ཀྱི་འདུག་བསམ་པའི་བསམ་བློ་འཁོར་ཡོང་དུས་ཨ་ནི་ལམ་བདེན་ལབ་མཁན་དེ་ད་སྒོམ་ན་སྐྱེ་ཡ་ཡོད་པ། རེད་བ། བདེན་པ་བཞི་གི་ནང་ནས་ལམ་བདེན་ལབ་དགོས་རྒྱུ་དེ། ཨ་ནི་ལམ་བདེན་དེ་ཡི་སྐྱེ་སྟངས་དེ་ཡང་གཙོ་བོ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ། ཨ་ནི་དེའི་ནང་ནས་ཀྱང་ཉོན་མོངས། དེའི་ནང་ནས་ཀྱང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ལ་ཁ་གཏད་བཅག་དགོས་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ཁ་གཏད་བཅག་ཡ་ལ་ཨ་ནི་སེམས་ཟག་བཅས་ཀྱི་སེམས་ཀྱི་སྟེང་དུ་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཟག་བཅས་ཀྱི་སེམས་དེ་ཉིད་དེ་ཡང་ཨ་ནི་དེ་ཡང་ཨ་ནི་སྟོང་ཞིང་བདག་མེད་པ་ཡིན་པ། རང་དབང་གིས་སྟོང་བ་ཡིན་པ། རེད་བ། ཨ་ནི་རང་དབང་གིས་བདག་མེད་པ་ཡིན་པ། འདི་ཧ་གོ་རེད། ད་ཟག་བཅས་ཀྱི་སེམས་ཀྱི་སྟེང་དུ་རང་དབང་གིས་གྲུབ་པ་མེད་པ་དེ་ཧ་གོ་ཡོང་དུས་ཟག་བཅས་ཀྱི་སེམས་དེ་ཉིད་ཨ་ནི་ང་རང་ཚོ་ཅིག་བདག་མེད་ཡིན་པ་ཧ་གོ་རེད། ཨ་ནི་ཟག་བཅས་ཀྱི་སེམས་དེ་ཉིད་བདག་མེད་ཡིན་པ་ཧ་གོ་དུས་ཟག་པ་དང་བཅས་པ་གསུང་ཡས་དེ་ཉོན་མོངས་དེ་ཉིད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེའི་སྟེང་དུ་གནས་ཐུབ་ཀྱི་མ་རེད། སེམས་ཀྱི་སྟེང་དུ་སེམས་དེ་ཉིད་བདག་མེད་རྟོགས་ཡོང་དུས་སེམས་ཀྱི་སྟེང་དུ་བདག་མེད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གནས་ས་ཁོ་རང་ཡོད་མ་རེད། དཔེར་ན་འདི་འདྲས་ཞིག་རེད་བ། འཁྱག་པ་ཡོད་ས་ལ་མེ་གནས་ཐུབ་ཀྱི་མ་རེད། མེ་ཡོད་ས་ལ་འཁྱག་པ་གྲང་མོ་གནས་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་མེ་དང་ཚ་བ་དང་གྲང་མོ་ནང་བཞིན་རེད། རེད་བ། ཚ་པོ་དང་གྲང་མོ་ནང་བཞིན་རེད། གཞི་གཅིག་གི་སྟེང་དུ་ཨ་ནི་ཚ་པོ་ཡོད་ཀྱི་ཡོད་ཀྱི་གྲང་མོ་གནས་ཐུབ་ཀྱི་མ་རེད། དེ་ནང་བཞིན་སེམས་ཀྱི་སྟེང་དུ་སེམས་དེ་ཉིད་རང་དབང་གིས་གྲུབ་པའི་སྟོང་པ་རྟོགས་ཡོང་དུས་རེད་བ། སེམས་བདག་མེད་པ་རྟོགས་པ་རེད། སེམས་བདག་མེད་པ་རྟོགས་ཡོང་དུས་སེམས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་རང་བཞིན་གྱིས་ཁེགས་འགྲོ་གི་རེད། སེམས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཁེགས་ཡོང་དུས་སེམས་རང་དབང་གིས་མེད་པ་དེ་ཧ་གོ། དེ་ཡོད་དུས་ཨ་ནི་དེ་ལ་བརྟེན་པའི་ཨ་ནི་འདོད་ཆགས་སྐྱེ་ཡ་ཡོད་མ་རེད། དེ་ལ་བརྟེན་པའི་འདོད་ཆགས་སྐྱེ་ཡ་མེད་ན་འདོད་ཆགས་དེ་གིས་ཤུགས་བྱས་ནས་ཨ་ནི་ང་ཚོ་ཚོར་བ་སྡུག་བསྔལ་ལབ་མཁན་དེ་ཡོང་ས་རག་གི་མ་རེད། ཚོར་བ་སྡུག་བསྔལ་དེ་ཡོང་ས་མ་རག་དུས་ཨ་ནི་ང་རང་ཚོ་ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤངས་པའི་བཀག་པ་དེ་ཨ་ནི་སེམས་ཀྱི་སྟེང་དུ་གྲུབ་པའི་ཡོད་པ་དེ་ཧ་གོ། གཙོ་བོ་འགོག་བདེན་སྒྲུབ་པའི་དེ་སེམས་ཀྱི་སྟེང་དུ་སྒྲུབ་པའི་རེད་མ་གཏོགས་མགོ་དང་ལག་པ་དང་གཟུགས་པོའི་སྟེང་དུ་འགོག་བདེན་སྒྲུབ་པའི་ཡོད་མ་རེད། གང་ཡིན་ཟེར་ན་སེམས་ཁོ་རང་རང་བཞིན་གྱིས་འོད་གསལ་བ་ཡིན་ཙང་ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མར་འགྲོ་མཁན་དེ་སེམས་རེད། རེད་བ། སངས་རྒྱས་ཀྱི་གོ་འཕང་ལ་འགྲོ་མཁན་དེ་སེམས་ཡིན་ཙང་གཙོ་བོ་གཙོ་བོ་སེམས་ཀྱི་སྟེང་དུ། ག་རེ་སྒྲུབ་པ་ཡིན་པ་ཡིན་ན་དགེ་བ་སྒྲུབ་པ་ཡིན་ན་རེད། འགོག་བདེན་སྒྲུབ་པ་ཡིན་པ་ཡིན་ན་སེམས་ཀྱི་སྟེང་དུ་སྒྲུབ་དགོས་པ་ཡིན་ཙང་ཨ་ནི། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བསམ་བློ་བཏང་ཡོང་དུས། ཟག་བཅས་ཀྱི་སེམས་ཀྱི་སྟེང་དུ་སྡུག་བསྔལ་བཀག་པའི་ག་རེ་ཟ། ཟག་བཅས་ཀྱི་སེམས་དེ་ཉིད་མི་རྟག་པ་ཡིན་པ་ཧ་གོ་དུས། ཟག་བཅས་ཀྱི་སེམས་ཀྱི་སྟེང་དུ་ཨ་ནི། ཚོར་བ་སྡུག་བསྔལ་སྐྱེད་བྱེད་ཀྱི་ཉོན་མོངས་དེ་ཉིད་མེད་པ་བཟོ་གི་ཡོད་པ་དེ་ཁོ་ག་ལེ་ག་ལེ་བསམ་བློ་བཏང་ན་ཏིས་གོ་བ་རྙེད་ཀྱི་རེད། རེད་བ། ལམ་སང་ན་ཁག་པོ་རེད། རེད་བ། འོ་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ལུས་དྲན་པ་ཉེར་བཞག་ལབ་མཁན་ལ་ཅིག་བག་ཆགས་ཅིག་བཞག་ཨ་ནི་བསམ་བློ་ཏོག་གང་མང་མང་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་དེ་ཡང་ལྷོད་ལྷོད་བབས། སོ་སོ་ལ་དཀའ་ངལ་འདི་འདྲ་བྱུང་བའི་སྐབས་ལ་ཡིན་པ་ཡིན་ན་ཡང་ལམ་སང་དངངས་སྐྲག་མ་སྐྱེ། རེད་བ། ལུས་པོ་དེ་ལ་ཅིག་ནད་ན་ཚ་སླེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་འོ་ད་ཁོ་སྡུག་བསྔལ་གྱི་རང་བཞིན་རེད་བ། ཨ་ནི་གཟུགས་པོ་རྒས་འགྲོ་བ་ཡིན་པ་ཡིན་ན་སྐྲ་དེ་ཚོ་དཀར་པོ་ཆགས། མིག་དེ་ཚོ་མ་མཐོང་བ་ཆགས། སོ་དེ་ཚོ་བུད་འགྲོ་དུས་ཨ་ནི་ལངས་མ་ཐུབ་བསྡད་མ་ཐུབ་དུས་ན་སེམས་ནང་ལ་དཀའ་ངལ་སླེབས་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན་ཁོ་སྡུག་བསྔལ་ཡིན་པ་ནི་ཧ་གོ་རེད། མི་རྟག་པ་ཡིན་པ་ནི་ཧ་གོ་རེད། ཨ་ནི་མི་གཙང་བ་ཡིན་པ་ནི་ཧ་གོ་རེད། འདི་ཧ་གོ་དུས་ཁོ་དངོས་པོའི་གནས་ཚུལ་དང་མཐུན་པ་ཡིན་ཙང་ང་དངངས་སྐྲག་བྱེད་དགོས་ཡ་མི་འདུག་བ་བསམ་པའི་བསམ་བློ་ལ་ཕན་ཐོགས་ཡོང་གི་འདུག་བ། དྲན་པ་ཉེར་བཞག་འདི་གིས་འོ་དེ་འདྲ་ཞིག་རེད། འོ་དེ་འདྲ་ཅིག་དགོངས་པ་བཞེས་ན་འོ་དེ་རེད། ད་འགྲིག་སོང་ཡ་རོབ་རོབ་ཅིག་ད་རྙོག་དྲ་ཚ་བོ་བཟོ་རོགས་ཞུས་བཞག་རེད་དེ་ཏག་ཏག་འགྲིག་ཡོད་ན་མེད་ན་རེད་བ། འོ་འདི་བྱས། ད་དེ་རིང་ང་རང་ཚོ་ད་དྲན་པ་ཉེར་བཞག་ཞིག་གི་ནང་ནས་ཨ་ནི་ཆོས་དྲན་པ་ཉེར་བཞག་རེད། ཆོས་ལབ་མཁན་དེ་ང་རང་ཚོ་ཆོས་སྒྲུབ་ལབ་ཡ་ཆོས་དེ་མེད་པ་བྱས། ཆོས་ཐམས་ཅད་ལབ་ཡ་དེ་མེད། All phenomena ལབ་ཀྱི་འདུག་བ། ཆོས་ཐམས་ཅད་ལབ་ཡ་དེ་མང་པོ་ཞེ་པོ་ཡོད་རེད་དེ། བསྡུས་པ་ཡིན་པ་ཡིན་ན་ཨ་ནི་བདེན་པ་གཉིས་ཀྱི་ནང་ལ་འདུས་ཡ་དེ་རེད། རེད་བ། བདེན་པ་གཉིས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ནང་ལ་འདུས་ཡོང་གི་རེད། མཁྱེན་སོང་། ཆོས་ཐམས་ཅད་ལབ་ཡ་ཆོས་དེ་འདི་རེད་བ་ད། ལེགས་སྦྱར་སྐད་ཐོག་ནས་དྷརྨ་གསུང་གི་འདུག་བ། དྷརྨ། དྷརྨ་གསུང་གི་རེད། ཨ་ནི་རང་གི་ངོ་བོ་འཛིན་པ། ཆོས་ཀྱི་མཚན་ཉིད་ག་རེ་ཟེར་ན་རང་གི་ངོ་བོ་འཛིན་པ། སོ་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 གི་གནས་སྟངས་ལ་ཏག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 ་བསྡད་བསྡད་ཀྱི་རེད་གསུང་གི་རེད། རེད་བ། འོ་དེ་ཡིན་ཙང་ང་ཚོ་ཆོས་ལབ་མཁན་དེ་ཆོས་སྒྲུབ་ལབ་ཡ་ཆོས་དེ་རེད་ད། ཆོས་རེད་དེ། ཨ་ནི་ང་ཚོ་ད་ལྟ་གི་ཆོས་དྲན་པ་ཉེར་བཞག་གསུང་ཡ་དེ་ཨ་ནི་ང་རང་ཚོ་སྤྱི་ཡོངས་ཀྱི་ཆོས་ཐམས་ཅད་ཨ་ནི་ལ་བཞག་ནས་བསྡུས་པ་ཡིན་པ་ཡིན་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བདེན་པ་གཉིས། གཞི་ཡི་གནས་ཚུལ་འདི་ཉིད་དོན་ཤེས་པས་གསུངས་སོང་ང་། ད་ལྟ་རང་ང་ཚོ་འདོན་ཡིན་པ་གཞི་ཡི་གནས་ཚུལ་གསུང་ཡས་དེ་གཞི་དངོས་པོའི་གནས་ཚུལ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལབ་མཁན་ཅིག་འདི་གི་གནས་ལུགས་གནས་སྟངས་དེ་འགྲོ་ལུགས་འགྲོ་སྟངས་དེ་ཧ་གོ་བ་ཡིན་པ་ཡིན་ན་ཨ་ནི་ཆོས་ཐམས་ཅད་འདིའི་ནང་ལ་འདུ་གི་ཡོད་པ། རེད་བ། ཆོས་ཐམས་ཅད་དེའི་ནང་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ནང་ལ་འདུས་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་བདེན་པ་བཞི་དེ་ཡང་ཆོས་རེད་བ་ད། དངོས་པོའི་གནས་ཚུལ་ལ་ཡོད་བསྡད་པ་རེད་བ། དེ་ཡང་ཨ་ནི་བདེན་པ་གཉིས་ཀ་ནང་ལ་འདུས་ཀྱི་ཡོད་པ། ཨ་ནི་གཞི་ནས་ག་རེ་ཟེར་སྤང་བྱ་ག་འདི་རེད་འདུག་བླང་བྱ་ག་འདི་ཡོད་པ་དེ་ནི་དབྱེ་བ་ཕྱེ་ཡོང་གི་རེད། རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་སྤང་བྱ་ཡིན་པ་ཧ་གོ། གཞི་ཡི་གནས་ཚུལ་འདི་ཉིད་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས་གསུང་གི་འདུག་འཁོར་བ་འཇུག་ལྡོག་གསུང་ཡས་དེ་རེད་བ། འཁོར་བ་ལ་སྐྱེ་བཅུག་མཁན་དེ་ག་འདི་རེད་འདུག་རེད་བ། འཁོར་བ་ལས་ཐར་བཅུག་མཁན་དེ་སུ་རེད་འདུག་འཁོར་བ་འཇུག་ལྡོག་ལབ་ན་དེ་འདྲ་རེད། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས་གསུང་ཡས་དེ། རེད་བ། སྡུག་བསྔལ་ང་ཚོ་ལ་འཁོར་བ་ནང་ལ་སྐྱེ་བཅུག་མཁན་དེ་སུ་རེད་ཟེར་ན། ཀུན་འབྱུང་བདེན་པ། ཨ་ནི་འཁོར་བ་ལ་འཇུག་ལྡོག་ལ་འཁོར་བ་ལ་འཇུག་བཅུག་མཁན་དེ་རེད་འདུག་བ། འཁོར་བ་ལ་ཞུགས་བཅུག་མཁན་འཁོར་བ་ལ་སྐྱེ་བཅུག་མཁན་དེ་སུ་རེད་འདུག་ཞུས་པ་ཡིན་པ་ཡིན་ན་ཀུན་འབྱུང་བདེན་པ་རེད། ཡིན་པ་དེ་ཧ་གོ་འགྲོ་གི་རེད། མཁྱེན་སོང་ངས། བདེན་བཞིའི་འཁོར་བ་འཇུག་ལབ་ཡས་དེ་ཞུགས་བཅུག་མཁན་སྐྱེ་བཅུག་མཁན་དེ་སུ་རེད་འདུག་ཀུན་འབྱུང་བདེན་པ་རེད། ད་ཀུན་འབྱུང་བདེན་པ་ལབ་མཁན་དེ་ག་འདི་རེད་ལབ་ན་གཙོ་བོ་ལས་དང་ཉོན་མོངས་གཉིས་རེད། དེའི་ནང་ནས་ཀྱང་ལས་རེད། ད་ལས་ག་རེ་ཟེར་ཉོན་མོངས་རེད། ཉོན་མོངས། ད་ཉོན་མོངས་ལབ་དུས་ཞེ་དྲག་ཞེ་དྲག་གོ་བ་རྙེད་ཀྱི་མ་རེད། ད་ལྟ་ར་ཞུ་ཡིན་པ། ད་ཉོན་མོངས་ལབ་མཁན་དེ་གཙོ་བོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འཁོར་བའི་རྩ་བ། འཁོར་བའི་རྩ་བ་དེ་གི་རྒྱུ་བྱས་ནས་ང་ཚོ་འཁོར་བ་ནང་ལ་སྐྱེ་བཅུག་གི་ཡོད་རེད་བ། ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལབ་མཁན་དེ་ག་རེ་བྱས་པ་ཡིན་ན་སྡུག་བསྔལ་བྱུང་བ་ཡིན་ན་ཡང་རེད། ད་ལྟ་གནས་སྐབས་གནས་སྐབས་ཀྱི་བདེ་བ་ག་རེ་ཡིན་པ་ཡིན་ན་གཙོ་བོ་གཙོ་བོ་གཙོ་བོ་ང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 ་ལབ་མཁན་དེ་སླེབས་ཡོང་གི་འདུག་བ། རེད་བ། ང་དགའ་གི་འདུག་ང་དགའ་གི་མི་འདུག་ང་ཁོང་ཁྲོ་ཟ་གི་འདུག་ང་སྣང་བ་འགྲོ་གི་འདུག་ལབ་ཡ་བྱས་ཙང་ང་སྔོན་ལ་སྐད་ཆ་བཤད། ཨ་ནི་ང་དགའ་དང་མ་དགའ་ཡི་སྐད་ཆ་བཤད་ཡོང་གི་འདུག་དེའི་དབང་གིས་ལས་འདྲ་མི་འདྲ་བསགས། ལས་དེ་གི་དབང་གིས་ཨ་ནི་ང་རང་ཚོ་ནི་ག་པར་སྐྱེ་གི་ཡོད་མེད་ལས་དེ་གིས་འཕང་གི་ཡོད་རེད་བ། ད་དེ་ཡིན་ཙང་འཇུག་བཅུག་མཁན་དེ་ཀུན་འབྱུང་བདེན་པ། བདེན་བཞིའི་འཁོར་བ་འཇུག་བྱེད། ལྡོག་ལབ་ཡ་དེ་ད་འཁོར་བ་ལས་ཚུར་ཐར་བཅུག་མཁན་དེ་སུ་རེད་ཟེར་ན་ཨ་ནི་ལམ་བདེན་རེད་བ། སྡུག་བསྔལ་བདེན་པ་ག་རེ་ཟ། ལམ་གྱི་བདེན་པ་དང་འགོག་པའི་བདེན་པ། གཙོ་བོ་ལམ་གྱི་བདེན་པ། སྡུག་བསྔལ་ལས་འཁོར་བ་ལས་ལྡོག་བཅུག་མཁན་དེ་འཁོར་བ་ལས་ཐར་བཅུག་མཁན་དེ་སུ་རེད་ཟེར་ན་ལམ་གྱི་བདེན་པ། དེ་ཡིན་ཙང་ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར། ཨ་ནི་སྡུག་བསྔལ་གྱི་རྒྱུ་སྤངས་པའི་སྤངས་པ་དེ་ཐོབ་ཀྱི་ཡོད་པ་ཡིན་ཙང་འགོག་བདེན་ཐོབ་པ་རེད། དེ་ཡིན་ཙང་ལམ་བདེན་འདི་ཆོས་དཀོན་མཆོག་ངོ་མ་འདི་སྐྱབས་གནས་ངོ་མ་འདི་ཨ་ནི་ལམ་བདེན་ཆགས་བསྡད་རེད། རེད་བ། ནམ་རྒྱུན་ང་ཚོ་སྐྱབས་འགྲོ་གི་བཀའ་མོལ་ཞུ་བའི་སྐབས་ལ་ཆོས་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་གསུང་གི་རེད། སངས་རྒྱས་དཀོན་མཆོག་ཟེར་ནས་ཆོས་སྟོན་མཁན་གྱི་བླ་མ་འདི་སྐྱབས་སྟོན་པ་པོ། ཨ་ནི་ཆོས་དཀོན་མཆོག་འདི་སྐྱབས་དངོས། རེད་བ། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་ཡིན་གསུང་ཡ་དེ་ཨ་ནི་ང་ཚོ་སྨན་པ་ནང་བཞིན་རེད། སྨན་པ་གིས་ལམ་སྟོན་གནང་གི་རེད་བ། ན་ཚ་ཁྱེད་རང་ན་ཚ་འདི་འདྲ་འདི་འདྲ་རེད་ཤག་ཨ་ནི་སྨན་འདི་འདྲ་འདི་འདྲ་ཟ་ཨ་ཟེར་ནས་འདི་ཁ་ལག་འདི་ཟ་འདི་མ་ཟ། སྨན་འདི་ཡང་ཞོགས་པའི་དགོང་དག་ཉིན་གུང་ཨ་ནི་ཁ་ལག་མ་ཟ་སྔོན་ལ་ཟ་དགོས་རེད། ཁ་ལག་རྗེས་ལ་ཟ་དགོས་རེད། ཆ་ཚང་ལམ་སྟོན་གནང་གི་འདུག་མི་འདུག་ཨ་ནི་ང་རང་ཚོ་སྨན་འདི་འཁྱེར་ཡོང་གི་རེད་བ་ད། སྨན་འདི་ཟ་དགོས་རེད་བ། སྨན་པ་གིས་ག་རེ་བསླབ་བྱ་བརྒྱབ་པ་ནང་བཞིན་ཨ་ནི་གཞི་ནས་ང་ཚོ་ན་ཚ་འདི་དྲག་སྐྱེད་འགྲོ་གི་རེད་བ། གཅིག་པ་གཅིག་རྐྱང་རེད། རེད་བ། གཙོ་བོ་ན་ཚ་དེ་ཉིད་དྲག་སྐྱེད་བྱེད་མཁན་དེ་སྨན་པ་རེད་འདུག་སྨན་རེད་འདུག་སྨན་འདི་རེད་འདུག་བ། སྨན་པ་དང་འབྲེལ་བ་ཡོད་མ་རེད། ཡོད་རེད། གཙོ་བོ་ལམ་སྟོན་གནང་མཁན་དེ་སྨན་པ་བྱས། ཌོག་ཊར་བྱས། ཨ་ནི་དྲག་བཅུག་མཁན་དེ་སྨན་རེད་འདུག་བ། དྲག་བཅུག་མཁན་དེ་སྨན་རེད་དེ། ཨ་ནི་ད་ག་སེ་སྨན་དེ་ནང་ལ་ལས་བཞག་བཞག་པ་ཡིན་ན་འགྲིག་གི་རེད་པས་ལབ་ན་འགྲིག་གི་མ་རེད། སྨན་དེ་ཟ་དགོས་ཀྱི་འདུག་བ། ཞོགས་པའི་དགོང་དག་ཉིན་གུང་། ཞོགས་པའི་དགོང་དག་ཉིན་གུང་ཟ་དགོས་འདུག་ཞོགས་པའི་དགོང་དག་ཟ་དགོས་འདུག་འོ་དེ་ནང་བཞིན་ཟ་བ་ཡིན་ན། ཨ་ནི་ང་རང་ཚོ་དྲག་སྐྱེད་ཡོང་གི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་སངས་རྒྱས་ཀྱི་བླ་མ་དང་སངས་རྒྱས་དེ་ཚོ་གིས་ཆོས་གསུངས་པ་དེ་ལམ་སྟོན་པ་པོ་དེ་རེད། ལམ་སྟོན་མཁན་དེ། ད་གསུངས་ནས་སྨན་ནང་བཞིན་ཉམས་ལེན་བྱེད་དང་སྨན་ཟ་བ་ནང་བཞིན་ཉམས་ལེན་བྱེད་དང་མ་བྱེད་དེ་སོ་སོའི་ལག་པ་ལ་རེད། རེད་བ། ད་གིན་སྨན་ལེན་ནས་ད་ག་བཞག་བཞག་པ་ནང་བཞིན་བྱས་པ་ཡིན་ན་ན་ཚ་དྲག་སྐྱེད་སླེབས་ཀྱི་མ་རེད་བ་ད། གང་ཡིན་ཟེར་ན་སྨན་པ་གིས་ལམ་སྟོན་དང་གནང་བ་རེད། དཔེ་དེ་ནང་བཞིན་ཆོས་འདི་ཉན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཉན་པ་འདི་བསམ་བློ་བཏང་ཡ་རེད། སྨན་ཟ་བ་ནང་བཞིན་བསམ་བློ་བཏང་ཡ་རེད། ཨ་ནི་གཞི་ནས་བསམ་བློ་བཏང་ཡོང་དུས་བསམ་བློ་འདི་ཡར་རྒྱས་ག་ལེ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་དུས་ང་ཚོ་ལམ་བདེན་ལབ་མཁན་གྱི་རྒྱུ་བྱེད་དགོས་རེད་ད། ལམ་བདེན་ལབ་མཁན་དེ་སེམས་ཅིག་རེད། སེམས་ཅིག་རེད། མཁྱེན་སོང་ངས། སེམས་ད་ཡག་ཤོས་སོ་རེད། རེད་བ། ལམ་གྱི་བདེན་པ་གསུང་ཡས་དེ་རེད་བ། དེ་སེམས་རང་ཡང་འགྱུར་བ་འགྲོ་བ་ལ་བརྟེན་ནས་འདི་བྱེད་དགོས་རེད་མ་གཏོགས། ལུས་པོ་འགྱུར་བ་འགྲོ་ནས་ལམ་བདེན་སྐྱེ་གི་མ་རེད། འདི་འདྲ་ཡིན་པ་ཡིན་ན་ཨ་རིའི་ཕྱི་རྒྱལ་མི་དེ་ཚོ་དཀོན་མཆོག་གཟུགས་པོ་སྟོབས་ཆེན་པོ་དཀོན་མཆོག་དང་ཨ་མ་ཁོག་པ་ནང་ནས་སྐྱེ་དུས་ནས་འདི་འདྲ་ཡོད་མ་རེད། ཁྱད་མཚར་ཞེ་པོ་རྡོག་རྡོག་པག་པག་ཚོ་བཟོས་བཞག་གི་འདུག་བ། ལམ་བདེན་སྐྱེ་གི་མི་འདུག་བ། ག་རེ་བྱས་པ་རེད། སེམས་དེ་འགྱུར་བ་འགྲོ་གི་ཡོད་མ་རེད་བ། དེ་ཡིན་ཙང་ལམ་བདེན་ལབ་མཁན་དེ་སེམས་འགྱུར་བ་དེ་འགྲོ་བ་ལ་བརྟེན་ནས་ཡོང་གི་ཡོད་རེད། ལམ་གྱི་བདེན་པ་དེ་གིས་ཨ་ནི་ག་རེ་རྟོགས་དགོས་རེད་ཞུ་བ་ཡིན་ན། སེམས་དེ་ཉིད་ཨ་ནི་རང་དབང་གིས་མ་སྐྱེས་པ། བདག་ཏུ་མ་གྲུབ་པ་ཡིན་པ། བདག་མེད་པ་ཡིན་པ་རྟོགས་དགོས་རེད། སེམས་དེ་ཉིད་བདག་མེད་པ་ཡིན་པ་ཧ་གོ་དུས། ཨ་ནི་ང་རང་ཚོ་ལ་འཁོར་བ་ནང་ལ་སྐྱེ་བཅུག་མཁན་དེ་གིས་སེམས་དེ་ཉིད་བདག་ཏུ་གྲུབ་པ་ཡིན་པར་འཛིན་དགོས་རེད། ཚང་མ་རང་དབང་གིས་སྐྱེས་པ་ཡིན་པར་འཛིན་དགོས་རེད། དེ་ཡིན་ད་བདག་མེད་པ་མཐོང་ཡོང་དུས་ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱིས་བདག་ཏུ་གྲུབ་པ་རེད་ལབ་ཡས་དེ་ལ་ཏག་ཏག་བགོ་བཤའ་ཞུ་ཐུབ་ཀྱི་འདུག་བ། འོ་འདི་བྱེད་དུས་ཡོང་དུས་བགོ་བཤའ་ཞུ་དུས་དེ་ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་སྤངས་པ་འགོག་བདེན་དེ་ཐོབ་པ་རེད། དེ་ཡིན་ཙང་འཁོར་བ་ལས་ལྡོག་བཅུག་གི་འདུག་བ། འོ་དེ་རེད། དེ་ཡིན་ཙང་བདེན་བཞིའི་འཁོར་བ་འཇུག་ལྡོག་ལབ་མཁན་དེ་གཉིས་གོ་ཡ་རེད། མཁྱེན་སོང་ངས། བདེན་བཞིའི་འཁོར་བ་འཇུག་ལབ་མཁན་དེ་སྡུག་བསྔལ་བདེན་པ་དེ་ཉིད་ང་ཚོ་འཁོར་བ་ལ་སྐྱེ་བཅུག་མཁན་དེ་ཟག་བཅས་ཉེར་ལེན་ཉེ་བར་ལེན་གྱི་ཕུང་པོ་ལེན་བཅུག་མཁན་དེ་སུ་རེད་ཟེར་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཉིད་མི་གཙང་བ་ཡིན་པ། ཟག་བཅས་ཉེར་ལེན་གྱི་ཟག་བཅས་ཀྱི་ཚོར་བ་དེ་ཉིད་སྡུག་བསྔལ་ཡིན་པ། ཟག་བཅས་ཀྱི་སེམས་དེ་ཉིད་ཉོན་མོངས་དང་བཅས་པའི་སེམས་ཡིན་པ། འོ་དེ་འདྲའི་སྐྱེ་བཅུག་མཁན་དེ་སྡུག་བསྔལ་ཀུན་འབྱུང་བདེན་པ་ཡིན་པ་དེ་ཧ་གོ་དགོས་རེད། འདི་འཁོར་བ་ལ་འཇུག་བཅུག་མཁན། ད་ཅིག་འཁོར་བ་ལ་འཇུག་བཅུག་མཁན་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འཇུག་བཅུག་པ་ཡིན་པ་ཡིན་ན། ད་འཁོར་བ་ལས་ལྡོག་ཡ་དེ་ཡང་རྒྱུ་དང་རྐྱེན་ཏན་ཏན་ཡོད་པ་ཡིན་པ་ཅིག་བསམ་བློ་འཁོར་ཡོང་དུས་ཨ་ནི་ལམ་བདེན་ལ་བསམ་བློ་འཁོར་དགོས་ཡོད་ས་རེད། རེད་བ། ལམ་བདེན་ལ་བསམ་བློ་འཁོར་ཡོང་དུས་ལམ་བདེན་དེ་ཉིད་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་རང་དབང་གིས་གྲུབ་པ་མེད་པ་རྟོགས་མཁན་གྱི་སེམས་ཅིག་རེད། རང་དབང་གིས་གྲུབ་པ་ཆོས་ཐམས་ཅད་རང་དབང་གིས་གྲུབ་པ་མེད་པ་རྟོགས་མཁན་སེམས་དེ་གིས་ཨ་ནི་སེམས་རང་དབང་གིས་གྲུབ་པ་མེད་པ། རེད་བ། ཨ་ནི་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་དེ་ཡང་རང་དབང་གིས་གྲུབ་པ་མེད་པ། ཁོ་གིས་གང་འཛིན་པ་དེ་ཡང་ཨ་ནི་དངོས་པོའི་གནས་ཚུལ་ལ་མི་གནས་པ་ཧ་གོ་དུས་ཨ་ནི་དེའི་སྟེང་དུ་སེམས་ཀྱི་སྟེང་དུ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤངས་པའི་ སྡུག་བསྔལ་གྱི་རྒྱུ་ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཞུ་ན་ཡང་རེད། ཉོན་མོངས་ཞུ་ན་ཡང་རེད། སྤངས་པའི་སྤངས་པ་དེ་ཨ་ནི་སེམས་ཀྱི་སྟེང་དུ་ཐོབ་ཀྱི་ཡོད་པ་ཡིན་ཙང་ཨ་ནི་བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་རྙེད། རེད་བ། ཇི་ལྟ་བ་བཞིན་དུ་ངེས་པ་རྙེད་ཀྱི་རེད། འོ་དེའི་རྗེས་ལ་ཨ་ནི་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན་གསུང་ཡས་དེ་ཏག་ཏག་ཡོད་རེད་ད། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན་གསུང་ཡས་དེ་ད་ལམ་གྱི་བདེན་པ་དང་འགོག་པའི་བདེན་པ། ལམ་གྱི་བདེན་པ་ལ་བརྟེན་ནས་འགོག་བདེན་ཅིག་ཐོབ་ཀྱི་ཡོད་རེད་བ། ལམ་གྱི་བདེན་པ་གིས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ཁ་གཏད་བཅག་ཡོང་དུས་ཨ་ནི་འགོག་པའི་བདེན་པ་སྡུག་བསྔལ་བཀག་པའི་བཀག་པ་ཐོབ་ཡོང་། སྡུག་བསྔལ་བཀག་པའི་བཀག་པ་འདི་ག་རེ་ཟེར་ན་འགོག་བདེན་དེ་རེད། ད་དེ་འདྲ་བའི་ཐོབ་ཡོང་དུས་དེ་འདྲ་བའི་གང་ཟག་དེ་ལམ་བདེན་རྒྱུད་ལ་ལྡན་མཁན་མི་དེ་ཡིས་འགོག་བདེན་ཐོབ་ཡོང་དུས་ད་ལམ་བདེན་ཐོབ་པ་ཙམ་གྱིས་གང་ཟག་དེ་འདི་ཆགས་རེད། དགེ་འདུན་དཀོན་མཆོག་ཆགས་པ་རེད། རེད་བ། འགོག་བདེན་ཐོབ་པ་ཡིན་པ་ཡིན། ལམ་བདེན་ཐོབ་པ་ཡིན་པ་ཡིན་ན་རེད། འགོག་བདེན་ཐོབ་པ་ཡིན་པ་ཡིན་ན་རེད། ཐོབ་མཁན་གང་ཟག་དེ་ག་རེ་ཆགས་རེད། དགེ་འདུན་དཀོན་མཆོག་ཆགས་པ་རེད། ཁོ་རང་རྒྱུད་ཀྱི་ལམ་བདེན་དེ་ཆོས་དཀོན་མཆོག་རེད། ད་ག་ལེ་ག་ལེ་ག་ལེ་ཉམས་ལེན་བྱས་པ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་དཀོན་མཆོག་ཐོབ་འགྲོ་གི་རེད། དེ་ཡིན་ཙང་ང་རང་ཚོ་ཆོས་དཀོན་མཆོག་དེ་གིས་དགེ་འདུན་དཀོན་མཆོག་བཟོ་མཁན་དེ་ཡང་ཆོས་དཀོན་མཆོག་རེད་ཤག་སངས་རྒྱས་དཀོན་མཆོག་བཟོ་མཁན་དེ་ཡང་སངས་རྒྱས་འཕགས་པ་བཟོ་མཁན་དེ་ཡང་ཆོས་དཀོན་མཆོག་དེ་རེད་འདུག་བ། དེ་ཡིན་ཙང་ང་ཚོ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་མཆིའོ་གསུང་མཁན་འདི་ད་བར་པ་ལ་བཞག་དགོས་ཡ་དེ་རྒྱུ་མཚན་འདི་འདྲས་ཞིག་བསམ་བློ་བཏང་པ་ཡིན་ན་ཏོག་ཙམ་གོ་བདེ་ཡོང་གི་འདུག་བ། ད་མཁྱེན་སོང་ངས། འོ་དེ་ཡིན་ཙང་ང་རང་ཚོ་ཆོས་དྲན་པ་ཉེར་བཞག་ནས་མར་འཕྲོས་པ་ལ་བརྟེན་ནས་ད་ངས་འདི་ནས་དཀོན་མཆོག་གསུམ་གྱི་རོབ་རོབ་ཅིག་ཞུས་བཞག་པ་འདི་ཡག་པོ་བྱུང་སོང་རེད་བ། ཡག་པོ་བྱུང་སོང་ལ་ག་ལ་ཅིག་ད་ལྟ་པཎྜི་ཏ་17ནང་ལ་གསུངས་པ་ནང་བཞིན་རོབ་རོབ་ཅིག་ང་རང་ཚོ་གོ་བ་རྙེད་ཐུབ་ཀྱི་འདུག་བ། འདི་གནད་འགག་ཆེན་པོ་ཅིག་བརྩིས་གནང་གི་རེད། འོ་འདི་རེད། དེ་ཡིན་ཙང་ང་ཚོ་ཆོས་དྲན་པ་ཉེར་བཞག་འདི་གིས་ཨ་ནི་ཅིག་ཆོས་ཐམས་ཅད་ཨ་ནི་ཡང་ན་ཀུན་ནས་ཉོན་མོངས་ཀྱི་ཆོས་ཀྱི་ཆོས། ཡང་ན་ཨ་ནི་རྣམ་བྱང་ཆོས་ཀྱི་ཆོས། ཁ་སང་ཀྱང་ང་ཚོ་ཞུས་ཡིན་པ། ད་འདི་ཡག་པོ་ཅིག་ཉན་ན་ཨ་ནི་རྗེས་མ་ང་ཚོ་རྟེན་འབྲེལ་ཡན་ལག་12བགྲོ་གླེང་བྱེད་པའི་སྐབས་ལ་ཨ་ནི་ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་ལབ་ན་འདི་འདྲས་རེད་འདུག་བ། རྣམ་བྱང་ཆོས་ཀྱི་ཆོས་ལབ་ན་འདི་འདྲས་རེད་འདུག་བ། ཧ་གོ་འགྲོ་གི་རེད། ད་ད་ལྟ་བདེན་པ་བཞི་ལ་སྦྱར་བ་ཡིན་པ་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འདི་ག་རེ། ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་རེད། དོར་བྱ་རེད། སྤང་བྱ་རེད། ད་ལམ་གྱི་བདེན་པ་དང་འགོག་པའི་བདེན་པ། བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་པོ་དེ་རྣམ་བྱང་ཆོས་ཀྱི་ཆོས་རེད། བླང་བྱ་རེད། རེད་བ། བསྒོམ་བྱ་རེད། མཁྱེན་སོང་ངས། འོ་དེ་ཙང་ཆོས་དྲན་པ་ཉེར་བཞག་འདི་གིས་སྤང་དགོས་ཡ་ག་འདི་རེད་འདུག་ང་ཚོ་ཡག་པོ་བྱེད་མ་དགོས་ཡ་ག་འདི་རེད་འདུག་བླང་དགོས་ཡ་ག་འདི་རེད་འདུག་སྒོམ་དགོས་ཡ་ག་འདི་རེད་འདུག་འོ་འདི་གཉིས་དབྱེ་བ་ཕྱེ་མཁན་གྱི་ད་སེམས་དེ་ལ་སེམས་དྲན་པ་ཉེར་ག་ས་ཆོས་དྲན་པ་ཉེར་བཞག་གསུང་གི་རེད། མཁྱེན་སོང་ངས། ཆོས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་འདི་གིས་ཨ་ནི་ང་རང་ཚོ་བླང་དགོས་ཡ་དང་སྤང་དགོས་ཡ་འདི་ཕར་དབྱེ་བ་ཕྱེ་ཡོང་དུས་ཨ་ནི་ཆོས་ཀྱི་སྟེང་དུ་རེད་བ། ཆོས་ཀྱི་སྟེང་དུ་ཆོས་རང་དབང་གིས་གྲུབ་པ་འདི་ཡོད་མ་རེད། སྤང་བའི་སྤང་ཡ་རེད་ད། མཁྱེན་སོང་ངས། ཆོས་རང་དབང་གིས་གྲུབ་པ་ལབ་མཁན་འདི་ཡོད་མ་རེད་བ། ཆོས་རང་གི་ངོས་ནས་གྲུབ་པ་འདི་ཡོད་མ་རེད་བ། འོ་འདི་སྤང་དགོས་ཡ་དེ། ད་རང་གི་ངོས་ནས་གྲུབ་པ་མེད་ན་བླང་དགོས་ཡ་དེ་ག་འདི་རེད། ཆོས་རང་དབང་གིས་མ་སྐྱེས་པ་འདི། རང་དབང་གིས་སྟོང་བ་འདི། ཆོས་བདག་ཏུ་གྲུབ་པ་མེད་པ་འདི་རེད། ཆོས་ཨ་ནི་བདེན་པར་གྲུབ་པ་མེད་པ་འདི། ཆོས་རང་བཞིན་གྱིས་གྲུབ་པ་མེད་པ་འདི། ད་ག་རེ་ལབ་ན་གཅིག་པ་བྱས། དེ་ཡིན་ད་འདི་བླང་དགོས་ཡ་རེད་འདུག་བ། ཨ་ནི་ཧ་གོ་གི་འདུག་བ། ཆོས་དྲན་པ་ཉེར་བཞག་འདི་གིས་ཨོ་ད་བདག་ཏུ་གྲུབ་པ་དེ་ཉིད་རེད་མི་འདུག་བ། འདི་ཀུན་ནས་ཉོན་མོངས་ཆོས་ཀྱི་ཁ་ལོར་ད་སྤང་དགོས་ཡ་འདི་རེད་ཤག་ཨ་ནི་བདག་ཏུ་གྲུབ་པར་འཛིན་མཁན་གྱི་བསམ་བློ་ཅིག་ཡོད་རེད་བ། འདི་བློ་ལོག་ཤེས་ཡིན་པ་སྤང་དགོས་ཡ། འོ་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཡོང་གི་ཡོད་པ། དེ་ལ་བརྟེན་ནས་ཞེ་སྡང་ཡོང་གི་ཡོད་པ། དེ་ལ་བརྟེན་ནས་ཕྲག་དོག་ཡོང་གི་ཡོད་པ། ད་མཁྱེན་སོང་ཡ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་གིས་ཞེ་སྡང་ག་འདྲས་སེ་སླེབས་ཀྱི་འདུག་རྣམ་པ་ཚོ་ག་ལེ་དགོངས་པ་བཞེས་དང་། འདོད་ཆགས་ག་འདྲས་སླེབས་ཀྱི་འདུག་ཁོང་ཁྲོ་ག་འདྲས་སླེབས་ཀྱི་འདུག་དགོངས་པ་ཅིག་བཞེས་ལ། འདི་མེད་ན་ཨ་ནི་ང་རང་ཚོ་ཞེ་དྲག་ཞེ་དྲག་ད་ཁོ་ཅིག་ནང་པའི་ལྟ་གྲུབ་ཀྱི་ག་རེ་ཞུ་དགོས་རེད། གོ་བ་འདི་ཨ་ནི་ཏག་ཏག་སླེབས་ཡོད་མ་རེད། རེད་བ། ག་ལེ་དགོངས་པ་བཞེས་རེད་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུང་ཡས་འདི་གིས་འདོད་ཆགས་ག་འདྲས་སེ་སྐྱེ་གི་འདུག་ཟེར་ནས་དགོངས་པ་ཞིག་བཞེས་གནང་དང་། དང་པོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཞུ་ཡས་འདི་ང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། ང་འཛིན་ཅིག་རེད། ང་འཛིན། ང་དགའ་གི་འདུག་ལབ་ཡས་ཅིག་འདུག་བ། ང་དགའ་གི་འདུག་ལབ་དེ་ང་ལ་བརྟེན་ནས་ཨ་ནི་ཕ་རོལ་པོ་ལ་འདོད་ཆགས་སྐྱེ་ཡོང་གི་འདུག་བ། ང་རྒྱུ་མཚན་དུ་བྱས་ནས། ང་རྒྱུ་མཚན་དུ་བྱས་ནས་འདོད་ཆགས་སྐྱེ་ཡོང་གི་འདུག་བ། ད་ཞེ་སྡང་གཅིག་པ་རེད། ང་དགའ་གི་མི་འདུག་ལབ་གི་འདུག་བ། ཨོ་ཁོ་དགའ་གི་མ་རེད། ང་རླུང་ལངས་གི་འདུག་ལབ་གི་མི་འདུག་བ། མང་ ཆེ་བ་ཡོང་ཡ་དེ་ང་དགའ་གི་མི་འདུག་དང་ངའི་སྤུན་ཀྱག་གིས་དགའ་གི་མ་རེད། ཡང་ན་ང་སྣང་བ་འགྲོ་གི་མི་འདུག་ངའི་སྤུན་ཀྱག་གི་སྣང་བ་འགྲོ་གི་མ་རེད། ངའི་སྤུན་ཀྱག་གི་སྣང་བ་འགྲོ་གི་མ་རེད། དེ་ཚེ་ང་སྣང་བ་འགྲོ་གི་མ་རེད། ང་དང་ངའི་རྒྱུ་མཚན་གཙོ་བོ་བཟུང་ནས་ཨ་ནི་དགའ་དང་མ་དགའ། དགའ་དང་མ་དགའ་སླེབས་ཡོང་དུས་ཨ་ནི་འདོད་ཆགས་དང་ཞེ་སྡང་གཉིས་སླེབས་པ་རེད་བ་ད། དེ་ཡིན་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་གི་རྩ་བ་རྒྱུ་བྱེད་མཁན་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་རེད་འདུག་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གིས་ཁོ་དངོས་པོའི་གནས་ཚུལ་ལ་མེད་པ་དེ་འཛིན་བསྡད་རེད། དངོས་པོའི་གནས་ཚུལ་ལ་མེད་པ་དེ་འཛིན་དུས་འདི་དེ་འདྲ་བའི་བློ་དེ་བློ་ལོག་ཤེས་ཆགས་རེད། ད་ཀུན་ནས་ཉོན་མོངས་ཀྱི་ཆོས་རེད། རེད་བ། ད་བློ་ལོག་ཤེས་དེ་ཡིན་པ་ཧ་གོ་ན་ད་འདི་གི་ལོག་ཆོས་དེ་གིས་ཁོ་གིས་ཟིན་པ་དེ་ད་དོན་དག་བདེན་པ་མ་རེད་ད་ལབ་བསམ་བློ་འཁོར་ཡོང་དུས་འོ་བདེན་པར་མེད་པ་དེ་ཧ་གོ་རེད་བ་ད། ཁོ་གིས་འཛིན་པ་དེ་བདག་ཏུ་གྲུབ་པ་འཛིན་གྱི་འདུག་འདི་ཡོད་མ་རེད་ལབ་དེ་རང་བཞིན་གྱིས་བདག་ཏུ་གྲུབ་པ་མེད་པ་དེ་བསམ་བློ་འཁོར་གྱི་ཡོད་པ་ཡིན་ཙང་ཨ་ནི་འདི་ག་རེ་རྣམ་བྱང་བྱེད་རྒྱུའི་ཆོས་རེད། འོ་འདི་ག་ལེ་ག་ལེ་དགོངས་པ་བཞེས་ན་ཨ་ནི་ཏོག་ཙམ་འདི་ཡོང་གི་ཡོད་ས་རེད། ང་རང་ཚོ་འདིའི་ཐོག་ལ་གོམས་འདྲིས་མེད་པ་ཡིན་ཙང་ཏོག་ཙམ་དཀའ་ངལ་ཞིག་འདུག་བ། འོ་འདི་རེད། ད་དེའི་སྟེང་དུ་ཨ་ནི་ཆོས་དྲན་པ་ཉེར་བཞག་གི་སྟེང་དུ་ཨ་ནི་ང་རང་ཚོ་ཆོས་དྲན་པ་ཉེར་བཞག་དེ་ཉིད་ང་རང་ཚོ་རང་གི་མཚན་ཉིད་སྒོམ་སྟངས་དེ་ཆོས་དྲན་པ་ཉེར་བཞག་སྒོམ་པ་ལ་བརྟེན་ནས་ཨ་ནི་ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་དེ་དོར་བྱ། རྣམ་བྱང་ཆོས་ཀྱི་ཆོས་དེ་བླང་བྱ་ཡིན་པ་ཧ་གོ། ད་སྤྱིའི་མཚན་ཉིད་ག་འདྲ་ཞིག་སྒོམ་པ་རེད་ཟེར་ན་གཅིག་པ་གཅིག་རྐྱང་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་སྒོམ་ཡོང་དུས། ཨ་ནི་སྤྱིའི་མཚན་ཉིད་སྒོམ་པ་རེད། གང་ཡིན་ཟེར་ན། ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་དོར་བྱ་ཡིན་དུས་དེ་ཁོ་ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་དཔེར་ན་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། དཔེར་ན་ཀུན་འབྱུང་བདེན་པ། འདོད་ཆགས་ཞེ་སྡང་གཏི་མུག་འདི་གི་བསམ་བློ་འཁོར་བ་ནང་བཞིན་དངོས་པོའི་གནས་ཚུལ་ལ་ཡོད་མ་རེད། དེ་ཡིན་ཙང་དོར་བྱ་རེད་ད། དངོས་པོའི་གནས་ཚུལ་ལ་མེད་དུས་དེ་གི་ལོག་ཆོས་དེ་མེད་པ་རེད་བ། ད་དངོས་པོའི་གནས་ཚུལ་ལ་མེད་ཡོང་དུས་ཁོ་མེད་པ་དེ་ཚུར་སླེབས་པ་ཡིན་ཙང་ཨ་ནི་བདག་མེད་པ་ལབ་མཁན་དེ་སླེབས་ཡོང་གི་འདུག་བ། སྤྱིར་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ད་ལྟ་ང་ཚོ་ག་རེ་ཟ་སེམས་དྲན་པ་ཉེར་བཞག་དེ་གི་སྤྱིའི་མཚན་ཉིད་སྒོམ་སྟངས་ཡ་རེད། ཨ་ནི་ག་རེ་ཟ་དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ང་རང་ཚོ་ཆོས་དྲན་པ་ཉེར་བཞག་དེ་གི་སྤྱིའི་མཚན་ཉིད་སྒོམ་སྟངས་གཉིས་ཀ་ལ་འགྲོ་ཆོག་གི་རེད། རེད་བ། དེ་སྒོམ་ཡོང་དུས་ཨ་ནི་ང་རང་ཚོ་མྱ་ངན་ལས་འདས་པའི་ཞི་བ་ལབ་མཁན་དེ། མྱ་ངན་ལས་འདས་པའི་ཞི་བ་གསུང་མཁན་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གིས་ཨ་ནི་འཛིན་པ་ནང་བཞིན་མེད་པ་དེ་བསམ་བློ་འཁོར་ཡོང་དུས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་བོང་གུ་བུད་ཚར་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་བོང་གུ་བུད་ཡོང་དུས། ཁོ་ཡི་དཔོན་པོ་འཁྲབ་ནི་འོག་ལ་བྱེད་ས་རག་གི་མ་རེད། དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཁོ་ར་བོང་གུ་བུད་ཚར་ར་ཁོ་རྫུན་གུ་ལུས་ཚར་རེད། རེད་བ། རྫུན་གུ་ལུས་ཡོང་དུས་ཁོ་ཤོར་ཚར་བ་རེད། ཤོར་ཡོང་དུས་ཁོ་ཤི་ཚར་བ་རེད་ད། ཤི་ཚར་བ་ཤི་ཚར་དུས་མྱ་ངན་ཆགས་པ་རེད་ཁོ། མྱ་ངན་ལས་འདས་པ་རེད་བ་ད། མྱ་ངན་ལས་འདས་བཅུག་མཁན་དེ་སུ་རེད་ཟེར་ན། ཨ་ནི་བདག་ཏུ་གྲུབ་པ་མེད་པར་རྟོགས་པའི་ཤེས་རབ་དང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ལབ་མཁན་གྱི་བསམ་བློ་དེ་ཡོད་རེད་བ་ད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་བསམ་བློ་འཁོར་ཡོང་དུས་ཨ་ནི་གང་ཟག་ཡང་བདག་མེད་པ་ཡིན་པ། སེམས་ཡང་བདག་མེད་པ་ཡིན་པ། ཚང་མ་གྲྭ་པ་རེད་ལབ་དུས་དེ་ནང་ལ་ཡོད་མཁན་ཆ་ཚང་གྲྭ་པ་རེད་ལབ་གྲྭ་པ་རེད་ལབ་དུས་དེ་ནང་ལ་གྲྭ་པ་མ་ཡིན་མཁན་དེ་ཡོད་མ་རེད་བ། བྱས་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ལབ་དུས་སེམས་དེ་ཡང་སྟོང་ཞིང་བདག་མེད་པ་རེད། གང་ཟག་ཡང་ཆོས་སྟོང་ཞིང་བདག་མེད་པ་རེད་པ་ཧ་གོ་འགྲོ་གི་འདུག་བ། དེ་ཡིན་ཙང་མྱ་ངན་ལས་འདས་དེ་སུ་རེད་འདུག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མྱ་ངན་ལས་འདས། མྱ་ངན་ལས་འདས་ས་དེ་ག་བར་ཟེར་ན་སེམས་ཀྱི་སྟེང་དུ་རེད། སེམས་ཀྱི་སྟེང་དུ་མྱ་ངན་ལས་འདས་སོང་ན་སེམས་ཀྱི་སྟེང་དུ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་ཆགས་རེད། སེམས་ཀྱི་སྟེང་དུ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་ཆགས་ཡོང་དུས་སེམས་ཀྱི་སྟེང་དུ་འགོག་བདེན་སླེབས་པ་རེད། སེམས་ཀྱི་སྟེང་དུ་འགོག་བདེན་སླེབས་དུས་ཞི་བ་ཐོབ་ཡོང་གི་འདུག་བ། དེ་ཡིན་ཙང་འགོག་པ་འགོག་བདེན་གྱི་རྣམ་པ་ལ་འགོག་པ། ག་རེ་འགོག་པ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འགོག་པ། དེ་ལ་བརྟེན་ནས་སེམས་ཀྱི་སྟེང་དུ་ཞི་བ་ཐོབ་གསུང་ཡས་དེ་འགོག་བདེན་ཐོབ་དགོས་རེད། འགོག་པ་ཞི་བ་གྱ་ནོམ་པ། ཨ་ནི་དེ་སེམས་ཀྱི་སྟེང་དུ་འགོག་བདེན་ཐོབ་པའི་དེ་འདྲ་བའི་ད་སེམས་འདི་ད་དུང་ཡར་ཡར་འགྲོ་ཡོང་དུས་ཨ་ནི་མི་གཞན་དག་ལ་ཕན་པ་སྒྲུབ་པའི་གི་བསམ་བློ་འཁོར། སོ་སོ་ལ་བདེ་བ་ཡིན་པ་ཕན་བདེའི་ངོ་བོར་གྱུར་པ། འགོག་པ་ཞི་བ་གྱ་ནོམ་པ། ཨ་ནི་ག་རེ་ངེས་འབྱུང་ད། དངོས་གནས་ད་སེམས་ཀྱི་སྟེང་དུ་ཨ་ནི་ག་རེ་ཟ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་བཀག་ཡ་འདུག་དེའི་སྟེང་དུ་ད་དུང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ལ་བར་ཆད་བྱེད་མཁན་དེ་བཀག་ཡ་ཡོད་ས་རེད་བསམ་བློ་ད་ངེས་པར་འབྱུང་བ། ད་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡིན་ཏེ་སེམས་ཀྱི་སྟེང་དུ་ཏན་ཏན་འགྲུབ་ཡ་འདུག་བསམ་པའི་སེམས་ཤུགས་ཤུགས་ཆེར་སྐྱེ་གི་ཡོད་ས་རེད་བ། མཁྱེན་སོང་ངས། འོ་དེ་འདྲ་བའི་སེམས་ཤུགས་སླེབས་ཡ་ལ། ད་ང་རང་ཚོ་འདུག་བསམ་བློ་བཏང་ནས་འོ་དྲག་པོ་ཞེ་པོ་བཟོ་འདྲ་ཡོད་རེད། དེ་དྲག་པོ་ཡོད་རེད། ང་རང་ཚོ་མ་སྐྱེས་ནས་ཆུང་ཙག་ནས་བསམ་བློ་བཏང་དགོས་རེད། ལྷག་པར་དུ་ཁ་སང་ཉིན་ངས་ཞུས་ཡིན་པ། ཨ་ སྐྱབས་རྗེ་དགེ་འདུན་མཁྱེན་བརྩེ་རིན་པོ་ཆེ་གིས་ང་ཚོ་སྒྲོལ་མ་འབུམ་སྡེའི་སྐབས་ལ་ག་རེ་གསུངས་སོང་ཟེར་ན། འདི་དཔེ་སེམས་ནང་ལ་ཕན་པོ་ར་བྱུང་། ང་རང་ཚོ་གིས་ཉམས་ལེན་བྱས་ནས་གྲུབ་འབྲས་ཐོན་ཡོད་རེད་ཡོད་མ་རེད་ཟེར་ནས་ད་ལྟ་སོ་སོ་གི་མི་ལུས་ལ་ལྟ་ཤོག་གསུངས་སོང་ང་། ད་ལྟ་ང་ཚོ་མི་ལུས་འདི་ག་ནས་ཐར་འདུག་དམྱལ་བ་ལས་ཐར་འདུག་བ། ཡི་དྭགས་ལས་ཐར་འདུག་བ། དུད་འགྲོ་ལས་ཐར་འདུག་བ། ཁ་ཤས་ཐར་མི་འདུག་བ། དམྱལ་བ་ནང་ལ་སྐྱེས་ཡོད་རེད་བ། དམྱལ་བ་ནང་ལ་སྐྱེས། ང་ཚོ་མཐོང་ཡོད་མ་རེད། ད་ཡིན་ན་ད་དམྱལ་བ་ལ་ནི་ཡོད་ཐག་ཆོད་ཡོད་རེད་ད། ཨ་ནི་ཡི་དྭགས་ལ་ནི་ཡོད་པ་རེད། མེད་ན་དེ་མགོན་པོ་ཀླུ་སྒྲུབ་དང་སངས་རྒྱས་བཅོམ་ལྡན་འདས་ཁོང་ཚོ་རྫུན་གསུང་གི་མ་རེད། རྫུན་གསུང་བའི་རྒྱུ་མཚན་ཡོད་མ་རེད་བ། རེད་བ། ད་འདི་ཚོ་ང་རང་ཚོ་བློ་ལ་བབ་མ་ཐུབ་པ་ཡིན་ན་དུད་འགྲོ་ལ་ནི་དེ་འདུག་བ་ད། དུད་འགྲོ་སེམས་ཅན་ང་ཚོ་མཐོང་གི་འདུག་ཨ་ནི། ནང་ལ་ཀོག་རོཆ་ག་ཚོད་འདུག་ག་ཚོད་བསད་དགོས་རེད་ང་ཚོ། དེ་ཚོ་དུད་འགྲོ་སེམས་ཅན་རེད་བ། ང་ཚོ་འདི་ནང་ལ་མ་སྐྱེས་པ་བྱས་ད་ལྟ་པ་ཏ་པ་ཏ་པ་ཏ་ལབ་ས་དེ་ལ་སྐྱེ་དགོས་ཡོད་རྒྱུ་མཚན་ག་རེ་རེད། བསམ་བློ་བཏང་ཡོང་དུས་ང་རང་ཚོ་ཁོ་ཚོ་ལས་ང་རང་ཚོ་ཏོག་ཙམ་ཅིག་ཡག་ག་ཅིག་བྱས་ཡོད་པ་དེ་རང་བཞིན་གྱིས་བསམ་བློ་འཁོར་ཐུབ་ཀྱི་འདུག་བ། ཨ་ནི་ངན་སོང་གསུམ་ལས་ང་ཚོ་ཐར་འདུག་བ། ད་ངན་སོང་གསུམ་ལས་ཐར་ཐུབ་པ་ཡིན་པ་ཡིན་ན། འོ་ད་འཁོར་བ་ལས་ཐར་ཡས་ཀྱི་ལམ་ཁ་ད་ཏན་ཏན་ཡོད་ས་རེད་བསམ་པའི་ཐར་པ་ལབ་མཁན་དེ་ལ་བསམ་བློ་ཅིག་འཁོར་གྱི་ཡོད་ས་རེད། ཐར་པ་ལབ་མཁན་དེ། ཐར་པ་ལབ་མཁན་དེ་ཏན་ཏན་ཡོད་ས་རེད། གང་ཡིན་ཟེར་ན་ང་ངན་སོང་གསུམ་ལས་འདས་ཐར་འདུག་བ་ཟེར་ནས། ངན་སོང་ལས་ཐར་ནས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཤག་ཟེར་ནས། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡོང་དུས་ད་འཁོར་བ་ལས་ད་དུང་ཅིག་ཐར་ཡས་ཅིག་ཡོད་ས་རེད་བསམ་པའི་དེ་ང་ཚོ་བསམ་བློ་རིག་པ་བཏང་ན་ལམ་སང་ཧ་གོ་རོ། དེ་ནས་དེ་ཐར་ཡས་ཡོད་པས་དེ་ནས་ད་དུང་ཅིག་ཐར་ཡས་ཡོད་པ་དེ་ཁོ་གསལ་པོ་ཟེར་གྱི་ཡང་རེད་བ་རོ། རྒྱུ་མཚན་ག་རེ་ཟེར་ན་རྒྱུ་བཟང་ངན་སྒྲུབ་པ་ལ་བརྟེན་ནས་རེད་བ་ད། ང་རང་ཚོ་རྒྱུ་བཟང་པོ་ཞིག་སྐྱེ་བ་སྔ་མ་རྒྱུ་བཟང་པོ་ཞིག་བསྒྲུབས། ད་རྒྱུ་བཟང་པོ་དེ་རེད། མངོན་མཐོ་སྒྲུབ་པའི་ཆོས་10་ཞུས་པ་ཡིན་ན་རེད། ཆོས་16་ཞུས་པ་ཡིན་ན་རེད། དེ་དག་ཚུལ་བཞིན་དུ་བསྲུང་རེད་བ། ཨ་ནི་ང་ཚོ་སྦྱིན་སོགས་ཕར་ཕྱིན་དྲུག་ལ་ག་ལ་གང་འཚམ་ཅིག་ཉམས་ལེན་བྱེད། ཨ་ནི་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་རེད་བ། བདག་ནི་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོར་ལོག་པར་ལྟུང་བའི། སྐྱེ་གནས་རྣམས་སུ་ནམ་ཡང་མི་སྐྱེ་ཞིང་། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཟེར་ནས་རྗེ་རིན་པོ་ཆེ་གིས་ཐོག་མཐའ་མ་ནང་ལ་གསུངས་པ་ནི་སྐྱེ་བ་སྔ་མ་ང་ཚོ་དེ་སྨོན་ལམ་ཏན་ཏན་བརྒྱབ་ཡོད་རེད་བ། ད་འདི་མ་བརྒྱབ་ན་དེ་དལ་འབྱོར་ཚང་བའི་མི་ལུས་ཐོབ་ཀྱི་མ་རེད་བ། ད་ངན་སོང་གསུམ་ལས་འདས་ཐར་འདུག་བ། ད་དེ་ནས་འཁོར་བའི་སྡུག་བསྔལ་ལུས་མི་གཙང་བ་དང་ཨ་ནི་ཚོར་བ་སྡུག་བསྔལ་དང་འོ་དེ་འདྲའི་ཅིག་གི་ད་སྤང་ཡ་འདི་ཏན་ཏན་ཡོད་ས་རེད་བསམ་པའི་བསམ་བློ་འདི་འཁོར་ཡོང་དུས། ཨ་ནི་གཞི་ནས་ང་ཚོ་ལུས་དྲན་པ་ཉེར་བཞག་ལ་གོམས་འདྲིས་བྱས། ཨ་ནི་ད་དུང་སྐྱེ་བ་ཕྱི་མ་ད་ཐར་པ་ལས་སྐྱེ་བྱ་ད་ཐར་པ་ཡི་སྐྱེ་བྱ་མེད་པ་ཡིན་ན་སྐྱེ་བ་ཕྱི་མ་ང་མི་ལུས་བཟང་པོ་ཞིག་ཐོབ་དགོས་འདུག་བསམ་ཡོང་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་དེ་ཉམས་ལེན་གནང་གི་ཡོད་ས་རེད་བ་ད། རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་དེ་གཟབ་གཟབ་སྲོག་མ་བཅད་པ། ཡང་སྲོག་འདི་ཡང་ང་ཚོ་འདི་རེད་བ། ཡང་ཀོག་རོཆ་ཚོ་ཡང་སྲོག་ནང་ལ་གཅིག་བརྩི་གི་མ་རེད། འདི་རྙོག་དྲ་ཚ་བོ་རེད། རེད་བ། ཀོག་རོཆ་ཚོ་སྲོག་ནང་ལ་བརྩི་དགོས་རེད། དེ་སྙིང་རྗེ། ཁོ་ན་ཡ་ཡོད། ཚ་ཡ་ཡོད། གྲོད་ཁོག་ལྟོགས་ཡ་ཡོད། ཁ་སྐོམ་ཡ་ཡོད་རེད་བ། སྙིང་རྗེ། རེད་བ། ད་ང་རང་ཚོ་ད་སང་ཉིན་གནངས་ཉིན་ནས་ས་ག་ཟླ་བ་འགོ་ཚུགས་པ་རེད། སང་ཉིན་ནས་ས་ག་ཟླ་བ་གཅིག་པུ་མིན་པ་དུས་དང་རྣམ་པ་ཀུན་ཏུ་ང་ཚོ་སྲོག་ལབ་མཁན་དེ་དུས་ནམ་ཡང་མ་བཅད་བསམ་པའི་ང་ཚོ་ཚང་མ་ཡི་དམ་བཅའ་བཞག་དགོས་འདུག་ད། རེད་བ། ཨ་ནི་ང་རང་ཚོ་དགེ་བ་10་གི་ནང་ནས་ལུས་ཀྱི་དགེ་བ་གཅིག་སྒྲུབ་ཐུབ་པ་རེད། ད་རྐུ་མ་རྒྱག་ཡ་ལབ་མཁན་དེ་ད་ཧ་ལམ་ཡོད་མ་རེད། སྐད་ཆ་དྲང་པོ་ཞུས་པ་ཡིན་པ་ཡིན་ན་ཡང་རེད་བ། ད་ལོག་གཡེམ་ངས་ཞུས་ཡིན་པ། འདི་ངས་ལབ་ཡ་ཞུས་ཡིན། ལོག་གཡེམ་ལབ་མཁན་དེ་བཟའ་ཚང་འགྲིག་ཚར་མཁན་ཡོད་ན་ལོག་གཡེམ་མ་བྱེད་ན་ཡག་ག་དེ་གི་རྙོག་དྲ་དཔེ་ལངས་གི་རེད་ད། སྐད་ཆ་དྲང་པོ་དྲང་རྐྱང་ཡིན་རེད་བ། ད་འདི་བཀག་ཡ་ལ་བཟའ་ཚང་གཉིས་ཀའི་ཐོག་ནས་དགེ་བསྙེན་གྱི་སྡོམ་པ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་འདི་ལེན་ད། སྐྱིད་པོ་ཞེ་པོ་ཡོད་རེད་ད། ཁྱོ་ག་ག་པར་འགྲོ་བ་ཡིན་ན་སེམས་ལ་དཀའ་ངལ་ཡོད་མ་རེད། ད་སྡིག་པ་མིག་བཙུམ་བྱས་ན་ནི་བྱེད་ཁེ་ཁེ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་བཀག་ཐུབ་ཀྱི་མ་རེད། སྡིག་པ་མིག་བཙུམ་བྱས་པ་རེད་བ་ད། འདི་མེད་པ་ཡིན་ན་ཨོ་ད་ངས་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་ཅིག་གི་སོ་ཐར་རིགས་བདུན་གྱི་ནང་ནས་དགེ་བསྙེན་གྱི་སྡོམ་པ་ཅིག་ལེན་རྒྱུ་བྱུང་བ་རེད། ཨོ་ངས་སྐྱེ་དམན་གྱིས་ཧ་མ་གོ་ན་ཨོ་བླ་མ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཧ་གོ་གི་རེད་བསམ་པའི་ང་ཚོ་ག་རེ་ཞུ་དགོས་རེད་ད། ངོ་ཚ་ཁྲེལ་ཡོད་ལབ་མཁན་དེ་ཡོང་གི་རེད་བ་ད། ཨ་ནི་སྐྱེ་དམན་ག་པར་འགྲོ་བ་ཡིན་ན་ཁྱད་ཁྱད་ཡོད་མ་རེད། སེམས་ནང་ལ། གཅིག་གཅིག་གི་ཡིད་ཆེས་ཡོད་རེད། ཨ་ནི་གཉིས་ཀ་དགེ་བསྙེན་གྱི་སྡོམ་པ་ལེན་ཡོད་རེད། རེད་བ། ནང་ལ་ཡིན་པ་ཡིན་ན་ད་ཡོངས་རྫོགས་དགེ་བསྙེན་ལེན་ཡོད་དུས་ཆང་འཐུང་གི་མ་རེད། ཨ་ནི་སྐྱིད་པོ་ཞེ་པོ་རེད་བ་ད། ཨ་ནི་དགོང་དག་ཉལ་དུས་དངོས་གནས་གཉིད་སྐྱིད་པོ་རེད་བ། ཨ་ཙི་ང་གཉིས་ཀ་དགེ་བསྙེན་གྱི་སྡོམ་པ་ལེན། རེད་བ། མི་གཞན་དག་ལ་གནོད་པ་མ་སྐྱེལ། བ་དེ་སྐྱིད་པོ་ཞེ་པོ་བྱུང་སོང་བསམ་ནས་ང་ཚོ་ལོག་གཡེམ་འདི་གིས་རྙོག་དྲ་བཟོ་ཡས་བྱས་དང་ལོག་གཡེམ་འདི་བཟོ་གི་ཡོད་རེད། གཙོ་བོ་གཙོ་བོ་ད་རེད་བ། འཛམ་བུ་གླིང་འདི་ལ་གཞན་དག་སྐད་ཆ་ག་རེ་བཤད་ན་མ་བཤད་ན་ཡང་ཁོ་གཅིག་གཅིག་བྱས་བཞག་གཉིས་གཉིས་བྱས་བཞག་ཁོ་བུ་འདི་ཁོ་བུ་མོ་མཉམ་དུ་འགྲོ་བཞག་བུ་མོ་འདི་བུ་འདི་མཉམ་དུ་འགྲོ་བཞག་བཟའ་ཚང་ཡོད་ཡོད་ཀྱི་དཀྱིལ་མ་ལ་འཛུལ་བཞག་སྡུག་ཅག་ཞེ་པོ་རེད་ལབ་བསྡད་ཀྱི་འདུག་བ་འདི། འོ་འདི་ལབ་པས་འདི་བཀག་ཚར་རེད་ད། དེ་ཡིན་ཙང་ང་ཚོ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་འདི་ལེན་ཐུབ་པ་ཡིན་པ་ཡིན་ན་དཔེ་ཡག་པོ་རེད་ད། ད་ལྟ་ཚེ་འདི་ལ་འདི་འདྲས་ཞིག་གི་ད་ཤི་དུས་ཡིན་པ་ཡིན་ན་ཡང་སོ་ཐར་གྱི་སྡོམ་པ་དགེ་བསྙེན་གྱི་སྡོམ་པ་ འདི་སོ་སོ་གི་ཅིག་སྡོམ་པ་ཡོད་པའི་སྟེང་ནས་ཤི་གི་བྱུང་ན། ཞེ་པོ་ད་ནུས་པ་ཆེན་པོ་རེད་བ་ད། མཁྱེན་སོང་ཡ། ལོག་གཡེམ་རེད་བ། དེ་ནས་རྫུན། ད་སྡུག་ཤོས་དེ་དེ་རེད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རེད་བ། ཨ་ནི་རྫུན་འདི་ང་ཚོ་ཤེས་ཀྱི་རེད་ད། ཡིན་ན་ཡང་ད་རྫུན་ལབ་མཁན་དེ་གཅིག་བཤད་གཉིས་བཤད་གསུམ་བཤད། དེ་ནས་འཕྲད་ཚར་ཚར་ཚར་འགྲོ་གི་ཡོད་ས་རེད། ཁོ་འདོད་པ་གང་ཡང་ཡོད་མ་རེད་བ་ད། རྫུན་ཡོང་ས་འདི་ག་ནས་སླེབས་ཀྱི་རེད་བ། ད་ག་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་སླེབས་ཀྱི་རེད། སྤྱིའི་ཁེ་བཟང་རག་དེ་སང་ཉིན་ཡང་རྫུན་བཤད། གཉིས་ཀྱི་ཁེ་བཟང་རག་དེ་གནངས་ཉིན་ཡང་རྫུན་བཤད། ཉི་མ་གཅིག་རྫུན་མགོ་ལུས་ཡོང་གི་རེད། ཁོ་དངོས་པོའི་གནས་ཚུལ་ལ་མཐུན་གྱི་ཡོད་མ་རེད་བ་ད། འོ་དེ་རེད། ཕྲ་མ་ལབ་མཁན་དེ་ང་རང་ཚོ་ལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདི་ཚོ་གང་ཐུབ་ཅི་ཐུབ་བཀག་སྡོམ་བྱེད། བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ། དེ་ཡིན་ན་ནི་ད་ཁོང་ཁྲོ་ཞེ་སྡང་ད་ཡིན་པ་རེད་ད། གཅིག་ཡོང་ས་དེ་ང་ཚོ་ཁོང་ཁྲོ་དང་ང་རྒྱལ། ཕྲག་དོག་འགྲན་སེམས་དེ་ཡིན་ཡོང་གི་འདུག་བ། འོ་དེ་ཚོ་ལ་ག་ལེ་ག་ལེ་ཉུང་རུ་ཉུང་རུ་ཉུང་རུ་བཏང་ཡིན། རླུང་ལངས་པ་ཡིན། ཨ་ཙི་ད་དེ་ཡག་པོ་ཡོད་མ་རེད་བསམ་ནས་ཅིག་བསམ་བློ་ཞིག་བཏང་ད། རེད་བ། རླུང་དེ་ལ་ཁོང་ཁྲོ་དེ་ལ་གདོང་རྒྱག་ཅིག་ཞུ་ཐུབ་པ་རེད་ད། ང་ཚོ་ཁོང་ཁྲོ་ལ་གདོང་རྒྱག་མ་ཞུ་བ་ཅིག་མི་ལ་གདོང་རྒྱག་ཞུ་བསྡད་ཡོད་རེད་ད། ཁོང་ཁྲོ་མཉམ་དུ་ཁ་གཏད་མ་བཅག་པ་ཅིག་མི་མཉམ་དུ་ཁ་གཏད་བཅག་བསྡད་ཡོད་རེད་བ། དེའི་དབང་གིས་རྙོག་དྲ་ཡོང་ཡ་འདི་རེད་བ་ད། ཨ་ནི་ལས་མང་པོ་ཞིག་བསགས། ལས་དེ་ཡི་དབང་གིས་ཨ་ནི་ག་དུས་ཡིན་ན་དེ། རེད་བ། རྒྱུ་ཅན་གྱི་ནི་རྒྱལ་མེད་གར་ད་འཁོར་བའི་དཀྱིལ་འཁོར་རྒྱལ་མེད་ཡིན་རེད་བ་ད། རེད་བ། རྒྱུ་གི་དབང་གིས་ངོ་མ་བྱས་པ་ཡིན་ན། འདི་ཤིང་འདི་ནང་ལ་མེ་གཅིག་མ་གཏོགས་ཡོད་མ་རེད་དེ། ཨ་ནི་ལག་པ་འགུལ་སྐྱོད་བཏང་བ་རྒྱུ་གི་དབང་གིས་ཨེ་འདྲ་བྱས་པ་ལ་བརྟེན་ནས་འཁོར་ལོ་ནང་བཞིན་མཐོང་བསྡད་ཀྱི་འདུག་དེ་ནང་བཞིན། ང་རང་ཚོ་རྒྱུ་གཅིག་ལ་བརྟེན་ནས། ཉོན་མོངས་དེ་ལ་བརྟེན་ནས། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་བརྟེན་ནས་ཨ་ནི་ང་ཚོ་འཁོར་བ་ནང་ནས་འཁོར་བཅུག་གི་འདུག་གསུངས་རེད་བ། འཁོར་བའི་དཀྱིལ་འཁོར་རྒྱལ་མེད་ཡིན། དཀྱིལ་འཁོར་ལྟ་བུའི་ཕན་ཚུན་དུ། རྒྱུ་ཅན་གྱིས་ནི་འཁོར་བར་འགྱུར་གསུངས་ཡས་དེ། ང་ཚོ་རྒྱུ་ཉོན་མོངས་དང་ལྡན་པའི་དབང་གིས་ང་ཚོ་འཁོར་བ་ནང་ལ་འཁོར་བཅུག་གི་འདུག་གསུངས་པ་དེ་ཡིན་ཙང་ཚེ་འདི་ལ་ང་རང་ཚོ་རྩ་བ་ཁོ་རང་བརྐོ་ཡས་དེ་ང་དང་ང་ཚོ་རུ་ཁག་པོ་རེད་དེ། དགུན་ཁ་གི་ཤིང་ནང་བཞིན། དགུན་ཁ་སྐབས་ལ་ཤིང་དེ་ལ་ལོ་མ་དང་མེ་ཏོག་ཁེར་ཁེར་ལྷང་ངེ་འདུག་ཨ། ཨོ་དེ་ཚེ་འདི་ལ་ང་རང་འདི་འདྲའི་བཟོ་ཐུབ་པ་ཡིན་པ་ཡིན་ན་ད་ཞེ་པོ་བྱས་ཚར་རེད་ད། ཚེ་འདི་ལ་སྐྱིད་པ་ཤི་དུས་འགྱོད་པ་མེད་པ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་བརྒྱ་ཆ་100་ནས་100%ཐམ་པ་རེད་ད། འགྲིག་སོང་ཨ་ད། ཨ་ནི་སྨོན་ལམ་ཡག་པོ་ཞིག་བརྒྱབ། ལག་ལེན་ཡག་པོ་བསྟར་ཡོད་རེད་རོ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་ཡག་པོ་ཅིག་དེ་སྔོན་དུ་འདི་ང་ནས་ཆང་འཐུང་བ། ཨོ་དེ་ཚོ་སྔོན་དུ་སྒྲུབ་པའི་ཆོས་16་ལ། ཨ་ནི་ཚང་མ་ལ་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་བཏང་སྙོམས་རེད་བ། བྱམས་པ་བཏང་སྙོམས་འདི་རེད་བ། ད་བཏང་སྙོམས་སེམས་ཅན་སྒོམ་གསུངས་རོ། ཨ་ནི་མི་གཞན་དག་ལ་སྦྱིན་པ་བཏང་ཡང་གུས་པས་སྦྱིན། དེ་ནང་ལ་ཆ་ཚང་འདུག་བ། སྔོན་དུ་སྒྲུབ་པའི་ཆོས་16་ནང་ལོགས་ལ་རེད་བ། འདི་བྱས་པ་ཡིན་ན་ད་ཤི་དུས་འགྱོད་པ་ཁྱོན་ནས་ཡོད་མ་རེད་ད། ཚེ་འདི་ལ་ཟ་རྒྱུ་འཐུང་རྒྱུ་མ་རག་ན་གལ་ཡོད་མ་རེད་ད། འགྲིག་སེ་འགྲིག་སེ་ཡོང་གི་རེད། དུད་འགྲོ་སེམས་ཅན་དེ་ཚོ་ལ་འགྲིག་སེ་ཡོང་། ང་ཚོ་ལ་མ་འགྲིག་ཡ་ག་བ་ཡོད་རེད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་མི་ཚེ་མི་ལུས་བཟང་པོ་ཐོབ་པ། བླ་མ་འདི་འདྲས་ཅིག་གི་ཁྱད་པར་ཅན་ཐོབ་པ། སངས་རྒྱས་ཀྱི་བསྟན་པ་འདི་འདྲས་ཅིག་གི་ཐོབ་པ་དེ་ང་ཚོ་གོ་ཆོད་པ་རེད། འོ་ཚང་མས་ང་རང་ཚོ་ཚང་མས་ཀྱི་ད་ས་ག་ཟླ་བ་གཅིག་པུ་མེད་པ་ད་ང་རང་ཚོ་ཚང་མས་ཀྱི་དུས་དང་རྣམ་པ་ཀུན་ཏུ་ཧ་རུ་བ་རུ་བྱེད་ཐུབ་པ་ཡིན་པ་ཡིན་ན། བླ་མ་སྐུ་ཚེ་ཞབས་པད་བརྟན་པའི་ད་ཞབས་བརྟན་འདི་རེད། རང་ལ་འདི་ཕན་གྱི་རེད། གཞན་ལ་འདི་ཕན་གྱི་རེད། སྤྱི་ཚོགས་ལ་ཡང་འདི་སྐྱིད་པ་ཡོང་གི་རེད། ང་ཚོ་ཞི་བདེ་ཚང་མ་དགོས་ཀྱི་ཡོད་རེད། ཨ་ནི་ཞི་བདེ་སོ་སོ་སེམས་འཁྲུག་བསྡད་ན་ཨ་ནི་མི་གཞན་དག་ལ་ཞི་བདེ་ཡོང་ཡ་ཁོ་རང་ཡོད་མ་རེད་བ་ད། མ་རེད་པས། དེ་ཡིན་ཙང་གཅིག་ལ་བརྟེན་ནས་10། 10་ལ་100། 10་ནས་100། 100་ནས་1000། 1000་ནས་ད་ཁྲི། དེ་ནས་འབུམ། དེ་ནས་ག་ལེ་ག་ལེ་ག་ལེ། སོ་སོ་སྐྱིད་པ་ཡོད་པ་ཡིན་ན་ནང་མི་སྐྱིད་པ་བཟོ་ཐུབ་ཀྱི་རེད་བ་ད། ཕ་མ་སྤུན་མཆེད་སྐྱིད་པ་བཟོ་བ་ནི་ཁྱིམ་མཚེས། ཨ་ནི་རྫོང་། དེ་ནས་མངའ་སྡེ། རྒྱལ་ཁབ། དེ་ནས་འཛམ་བུ་གླིང་། འོ་དེ་འདྲས་བྱས་ནས་དམིགས་ཡུལ་འཛམ་བུ་གླིང་ཞི་བདེ་གི་དམིགས་ཡུལ་གྱིས་ཨ་ནི་སོ་སོ་ནས་འགོ་བཙུགས་དགོས་ཀྱི་འདུག་བ། སྒྲུབ་པའི་དེ་ཐམས་ཅད་མཁྱེན་པ་གོ་འཕང་སྒྲུབ་པའི་ཆེད་ཨ་ནི་འགོ་བཙུགས་པའི་དེ་མི་དགེ་བ་ཆུང་ཙག་ནས་བསགས་དགོས། ཐིགས་པ་བསགས་པའི་རྒྱ་མཚོ། མཁྱེན་སོང་ཡ། དེ་ཡིན་ཙང་དྲན་པ་ཉེར་བཞག་དེ་གིས་མང་པོ་ལ་འགུལ་སྐྱོད་ཐེབས་ཀྱི་ཡོད་རེད་ད། བདེན་པ་བཞི་ལ་ཡང་འགུལ་སྐྱོད་ཐེབས། དེའི་སྟེང་དུ་ད་འགོག་བདེན། སེམས་ཀྱི་སྟེང་དུ་འགོག་བདེན། སེམས་དྲན་པ་ཉེ་བར་བཞག་པ་དེ་གིས་ག་རེ་ཁུག་གི་རེད་ཟེར་ན། སེམས་སྐད་ཅིག་སྐད་ཅིག་ལ། སེམས་དྲན་པ་ཉེར་བཞག་དེ་གིས་སེམས་མི་རྟག་པ་སྒོམ་གྱི་ཡོད་རེད་བ། སེམས་མི་རྟག་པ་ལབ་ཡོང་དུས་སེམས་དེ་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་བ། སེམས་སྐད་ཅིག་སྐད་ཅིག་ལ་འགྱུར་ན། ཨ་ནི་ཟག་པ་དང་བཅས་པའི་སེམས། རེད་བ། མཉམ་དུ་ཡོད་པའི་ཟག་པ་དེ་ཡང་སྐད་ཅིག་སྐད་ཅིག་ལ་འགྱུར་གྱི་ཡོད་པ་དེ་ཁོ་རང་བཞིན་གྱིས་རེད་ད། དངོས་པོའི་གནས་ཚུལ་རེད་ད། ད་ཟག་པ་དང་བཅས་པའི་སེམས་ཟག་པ་དེ་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ་ཡིན་ན། འོ་དེའི་སྟེང་དུ་སེམས་ཀྱི་སྟེང་དུ་ཟག་པ་དེ་ཉིད་སྤང་ཡ་ཡོད་པ་དེ་ཏན་ཏན་ཡོད་པ་དེ་ཨ་ནི་འགོག་བདེན་དེ་ལ་བསམ་བློ་འཁོར་གྱི་འདུག་བ། གཙོ་བོ་ལམ་བདེན་དང་འགོག་བདེན་ཐར་པ་ལབ་ཡ་དེ་སེམས་ཀྱི་སྟེང་དུ་སྒྲུབ་པ་རེད་མ་གཏོགས་ཁང་པ་དང་སྒོ་གི་སྟེང་དུ་ཐར་པ་སྒྲུབ་པ་གང་ཡང་ཡོད་མ་རེད། རེད་བ། སྒོ་དང་གཟུགས་པོ་ཡི་སྟེང་དུ་ཐར་པ་སྒྲུབ་ན་ཉི་མ་ཞིག་ཤི་འགྲོ་དུས་གཟུགས་པོ་མེད་རབས་བཏང་དུས་ཐར་པ་མེད་རབས་བཏང་རེད། དེ་ནི་ཡང་ཡང་ཁོ་རང་ཡོད་མ་རེད་བ། མཁྱེན་སོང་ཡ། དེ་ཡིན་ཙང་འོ་འདི་འདྲའི་ཅིག་གི་ཐོག་ནས་རྣམ་པ་ཚོ་ཤར་སྒོམ་ཅིག་གནང་ཐུབ་པ་ཡིན་པ་ཡིན་ན་ཁོ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། འོ་དེ་འདྲས་ཅིག་ཡིན་ད། དེ་རིང་དམིགས་བསལ་གྱི་ད་དྲི་བ་དྲིས་ལན་མེད་པ་བྱས་རེད་བ། དྲི་བ་དྲིས་ལན་ང་ཚོ་དེ་རིང་དགོང་དག་ང་ཚོ་ཆུ་ཚོད་4པ་ནས་འདི་ཚོགས་ཡ་བྱས། ཨ་ནི་དྲི་བ་དྲིས་ལན་ཡོད་པ་ཡིན་ན་དགོང་དག་ང་རང་ཚོ་སྨོན་ལམ་ཅིག་འདོན་ཡ་ཡིན། བདེ་ཆེན་སྨོན་ལམ་ཅིག་ལྷག་བསྡད་ཡོད། འདི་ཅིག་འདོན། རྟེན་འབྲེལ་བསྟོད་པ་ཅིག་འདོན། ཨ་ནི་ང་ཚོ་ཞབས་རིམ་གསོག་སྒྲུབ། ཨ་ནི་དེ་ནས་ཕར་དཔལ་ལྡན་ལྷ་མོའི་བསྟོད་པ་དང་། ད་ལྟ་བརྗོད་དོན་མ་ཏིག་བསགས་ཀྱི་ཡིན། དེ་ནས་29ཡིན་ཙང་29འདི་ང་ཚོ་མགོན་པོའི་དུས་ཆེན་བརྩི་གནང་གི་རེད། མགོན་པོའི་དུས་ཆེན་དེ་ཡིན་ཙང་དེ་རིང་དགོང་དག་ཕྱག་ཚོད་4པ་ནས་ནི་ང་རང་ཚོ་བདེ་ཆེན་སྨོན་ལམ་བྱས། སྨོན་ལམ་རྣམ་རྒྱལ་ཁ་སང་གི་ང་སྒྲུབ་པ་རེད། བདེ་ཆེན་སྨོན་ལམ་བྱས། རྟེན་འབྲེལ་བསྟོད་པ་བྱས། ནི་ང་རང་ཚོ་དཔལ་ལྡན་ལྷ་མོའི་གི་བསྟོད་པ་དང་བརྗོད་དོན་མ་བསགས་ཀྱི་ཡིན་ད་དེ་རིང་། འོ་དེ་འདྲས་ཅིག་ཡིན། འོ་དེ་འདྲས་ཅིག་རེད། ཨ་ནི་ང་ཚོ་དེ་བཞག་གི་ཡིན་ད།